སེམས་ལ་བརྩེ་སོགས་སྒོམ་བྱེད་པ། རང་གི་ངང་གིས་འཇུག་གྱུར་ཏེ། མེ་ལ་སོགས་ལ་ཤིང་དག་དང་། དངུལ་ཆུ་དང་ནི་གསེར་སོགས་བཞིན། ཞེས་པ་སྟེ། སེམས་ལ་ད་འདི་ལ་སེམས་ལ་བརྩེ་སོགས་སྒོམ་བྱེད་པ་ཟེར་ན་མཚམས་གཅིག་བཅད་བྱས། རང་གི་ངང་གིས་འཇུག་གྱུར་ཏེ་མཚམས་གཅིག་བཅད། ཨ་ནི་མེ་ལ་སོགས་ལ་ཤིང་དག་དང་མཚམས་གཅིག་བཅད། དངུལ་ཆུ་དང་ནི་གསེར་སོགས་བཞིན་ཟེར་མཚམས་གཅིག་བཅད་ནས། ད་སེམས་ལ་བརྩེ་སོགས་སྒོམ་བྱེད་པ་སྟེ། སྙིང་རྗེ་ལ་སོགས་པ་ནི། ལུས་ཀྱི་འབད་རྩོལ་ལ་མི་ལྟོས་པར། དེ་ནས་སེམས་ལ་གོམས་པའི་ཡོན་ཏན་ཡིན་ཙང་ཟེར་བ་ལྟར་ན། སེམས་ལ་བརྩེ་སོགས་སྒོམ་བྱེད་པ་སྟེ། ཨ་ནི་བརྩེ་བ་དང་བདག་མེད་རྟོགས་པའི་ཤེས་རབ་ལ་སོགས་པ་དེ་ཚོ་ལུས་ཀྱི་འབད་རྩོལ་ལ་ལྟོས་མི་དགོས་པར། སེམས་ལ་གོམས་པའི་ཡོན་ཏན་ཡིན་ཙང་ཟེར་བ། རང་གི་ངང་གིས་འཇུག་གྱུར་ཏེ་ཟེར་ན། དེ་ནས་གོམས་བྱ་སྤྲད་ན། ཁོ་རང་ཁོ་རང་ཨ་ནི་ཚད་མེད་པར་འཕེལ་འགྲོ་གི་རེད་ཟེར་བ་རེད། ཁོ་རང་གིས་ད་གོམས་སོང་ན་ཁོ་རང་ཁོ་རང་དེ་ནས་ཚད་མེད་པར་འཕེལ་འགྲོ་གི་རེད་ཟེར་བ་རེད། ད་ན་ཅིག་གོམས་སོང་ན་ཨ་ནི་ཁོ་རང་ཁོ་རང་དེ་ནས་སེམས་ཀྱི་ངོ་བོར་གྱུར་འགྲོ་གི་ཡོད་རེད། བྱས་ཙང་རང་གི་ངང་གིས་འཇུག་དུས་ཟེར་ན། ཁོ་རང་ད་དེ་ནས་གོམས་སོང་ན་དེ་ནས་ད་ལུས་ཀྱི་འབད་རྩོལ་ལ་ལྟོས་མི་དགོས་པར། ཁོ་རང་ཁོ་རང་ཨ་ནི་འཕེལ་འགྲོ་གི་རེད་ཟེར་བ་རེད། དཔེར་ན་མེ་ལ་སོགས་པ་ཤིང་དག་དང་སྟེ། མེ་ལ་སོགས་པ་ཤིང་དག་དང་སྟེ། མེ་བུད་ཤིང་བསྲེགས་འགྲོ་དུས། ཨ་ནི་མེ་ཁོ་རང་གི་མེ་ཁོ་ད་མེ་ཁོ་རང་ཁོ་རང་འབར་འགྲོ་གི་ཡོད་རེད། མེ་ལ་སོགས་ལ་ཤིང་དག་དང་ཟེར་ན་མེ་གིས་བུད་ཤིང་བསྲེགས་པའི་སྐབས་སུ། ཨ་ནི་མེ་ཁོ་རང་ཁོ་རང་འབར་འགྲོ་གི་ཡོད་རེད། མེ་ཁོ་རང་ཁོ་རང་འབར་ནས་ཐ་མ་ཤིང་དེ་མེ་ཆགས་འགྲོ་གི་ཡོད་རེད། དེ་རེད། ད་འདི་མེ་ལ་སོགས་པ་ཤིང་དག་དང་ཟེར་དུས། དེ་ནི་མེ་ལ་སོགས་པ་ཤིང་དག་དང་ཟེར་དུས་མེ་གིས་ཤིང་བསྲེགས་པའི་སྐབས་སུ་མེ་ཁོ་རང་གིས་ཁོ་རང་འབར་ནས་ཐ་མ་ཤིང་དེའང་མེ་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། ཡང་ན་དངུལ་ཆུ་དང་ནི་གསེར་སོགས་བཞིན་ཟེར་ན། ཨ་ནི་དངུལ་ཆུ་གསེར་ལ་དངུལ་ཆུ་བླུགས་བཞག་པ་ཡིན་ན། ཨ་ནི་གསེར་གྱི་ནང་དུ་དངུལ་ཆུ་ཁོ་རང་ཁོ་རང་དེ་ནི་ཞུགས་འགྲོ་གི་ཡོད་རེད་ཟེར་བ་རེད། དཔེ་དེ་ནང་བཞིན་ཡིན་ཟེར་བ་རེད། ཁ་སང་ཡ་གི་གོང་ལ་བརྩེ་སོགས་སྔ་མ་ལས། ཁ་སང་མཇུག་ལ་བརྩེ་སོགས་སྔ་མ་ལས་ཕྱི་མ་ཁྱད་པར་འཕེལ་བའི་ཕྱིར། ཤིང་དང་མེའམ་དངུལ་ཆུ་དང་གསེར་རམ་ས་བོན་ལས་ས་བོན་དཔག་ཏུ་མེད་པ་འཕེལ་བ་བཞིན་ནོ་ཟེར་དུས། ཨ་ནི་ཤིང་སྔ་མ་ལས་ཤིང་ཕྱི་མ་དཔག་མེད་དུ་འཕེལ་བ་འདྲ་བོ། ཨ་ནི་མེ་སྔ་མ་ལས་མེ་ཕྱི་མ། དངུལ་ཆུ་སྔ་མ་ལས་དངུལ་ཆུ་ཕྱི་མ། གསེར་སྔ་མ་ལས་གསེར་སྔ་མ་ཟེར་འགྲེལ་བ་རྒྱབ་པ་རེད། དེ་འདྲ་ལབ་ན་འགྲིག་གི་ཡོད་རེད། ཡང་ན་ཤིང་དང་མེའམ་ཟེར་དུས་གཅིག་བྱས། དངུལ་ཆུ་དང་གསེར་རམ་ཟེར་ན་གཅིག་བྱས། ས་བོན་ལས་ས་བོན་ཟེར་གཅིག་རེད། ཤིང་དང་མེའམ་ཟེར་ན། མེ་གིས་ཤིང་བསྲེགས་པའི་སྐབས་སུ། ཨ་ནི་ཁོ་རང་ཁོ་རང་འབར་ནས་མཐར་ཤིང་ཡང་མེ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནི་དངུལ་ཆུ་ལ་གསེར་རམ་ཟེར་ན། གསེར་གྱི་ནང་དུ་དངུལ་ཆུ་བླུགས་བཞག་པ་ན་དངུལ་ཆུ་ཁོ་རང་ཁོ་རང་གསེར་ལ་མར་འཛུལ་འགྲོ་གི་རེད་ཟེར་བ་རེད། དེ་འདྲ་བཤད་ན་འགྲིག་གི་ཡོད་རེད། ད་འདི་དེ་ད་མདོར་ན་སེམས་ལ་བརྩེ་སོགས་གོམས་བྱེད་པ་ཟེར་ན། སེམས་ལ་བརྩེ་སོགས་གོམས་བྱེད་པ་སྟེ། བརྩེ་བ་སྙིང་རྗེ་ཆེན་པོ་ལ་སོགས་པ་དེ་ཚོ་ལུས་ཀྱི་འབད་རྩོལ་ལ་ལྟོས་མི་དགོས་པར་སེམས་ལ་གོམས་པའི་ཡོན་ཏན་ཡིན་ཙང་རང་གི་ངང་གིས་འཇུག་གྱུར་ཏེ་ཟེར་ན། དེ་ནི་ཁོ་རང་ཁོ་རང་མཐའ་མེད་པ་ཚད་མེད་པ་འཕེལ་འགྲོ་གི་རེད་ཟེར། ཁོ་རང་ཁོ་རང་མཐའ་མེད་པ་ཚད་མེད་པ་འཕེལ་ནས་མཐར་སེམས་ཡང་སྙིང་རྗེའི་རང་བཞིན་དུ་གྱུར། སེམས་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རང་བཞིན་དུ་གྱུར་འགྲོ་གི་རེད་ཟེར་བ་རེད། དཔེར་ན་མེ་ལ་སོགས་པ་ཤིང་དག་དང་ཟེར་ན། མེ་གིས་ཤིང་བསྲེགས་པའི་སྐབས་སུ་མེ་ཁོ་རང་ཁོ་རང་འབར་ནས་ཐ་མ་ཤིང་ཡང་མེ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་དངུལ་ཆུ་དང་ནི་གསེར་སོགས་བཞིན་ཟེར་ན། གསེར་ལ་དངུལ་ཆུ་བླུགས་བཞག་པར་དངུལ་ཆུ་ཁོ་རང་ཁོ་རང་གསེར་ནང་ལ་མར་འཛུལ་འགྲོ་གི་རེད་ཟེར་བ་རེད། དཔེ་དེ་ནང་བཞིན་ཡིན་གསུངས་པ་རེད། ཞེས་གསུངས་པ་ལྟར་རོ། ད་འདི་དེ་རིང་ཁ་སང་གི་མཆོང་རྒྱག་རྒྱག་ཡས་ཀྱི་དཔེ་དེ་རེད། མཆོང་དང་ཆུ་དང་གསེར་གྱི་དཔེ་ཟེར་ཏེ་མཆོང་རྒྱག་རྒྱག་ཡས་ཀྱི་སྐོར་དེ་ཚོ་རེད། ད་ཆུ་བསྲེགས་པས་ཀྱང་མེར་མི་འགྱུར། མེར་མི་འགྱུར་བ་དཔེ་མ་ཡིན་ཏེ་ཟེར་ན་མཚམས་གཅིག་ཆུ་བསྲེགས་ཀྱང་མེར་མི་འགྱུར་བའང་དཔེ་མ་ཡིན་ཏེ་སྟེ། དེ་ནི་ཆུ་ག་ཚོད་བསྐོལ་ན་ཡང་ཐ་མ་ཆུ་དེ་མེར་མི་འགྱུར་བ་དེ། བརྩེ་བ་སྙིང་རྗེ་ཆེན་པོ་ཚད་མེད་པར་དེ་ནི་མི་འཕེལ་བའི་དཔེ་ལ་འགྲོ་གི་མ་རེད་ཟེར་བ་རེད། ཁོ་གིས་ཆུ་ག་ཚོད་བསྐོལ་བ་ཡིན་ན་ཡང་ཐ་མ་ཆུ་མེ་མི་ཆགས་པ་བཞིན་དུ། ཨ་ནི་བརྩེ་བ་སྙིང་རྗེ་ཆེན་པོ་ལ་སོགས་པ་ག་ཚོད་གོམས་ན་ཡང་ཚད་མེད་པར་འཕེལ་གྱི་མ་རེད་ཟེར་བཤད་པ་རེད་དེ། འདི་གཉིས་དཔེ་དོན་མཚུངས་ཀྱི་མི་འདུག་ཟེར་བ་རེད། ཨ་ནི་ཆུ་བསྲེགས་ཀྱང་མེར་མི་འགྱུར་བའང་དཔེ་མ་ཡིན་ཏེ་སྟེ། ཆུ་ག་ཚོད་བསྐོལ་ན་ཡང་ཐ་མ་མེར་མི་འགྱུར་བ་དེ། བརྩེ་བ་སྙིང་རྗེ་ཆེན་པོ་ག་ཚོད་བསྒོམས་པ་ཡིན་ན་ཡང་ཚད་མེད་པར་མི་འཕེལ་བའི་དཔེ་ལ་ལོག་གི་མི་འདུག་བདག་མེད་རྟོགས་པའི་ཤེས་རབ་ག་ཚོད་བསྒོམས་ན་ཡང་ཚད་མེད་པར་མི་འཕེལ་བའི་དཔེ་ལ་ལོག་གི་མི་འདུག་ཟེར་བ་རེད། ད་དེ་རེད། དེ་རིམ་པ་བཞིན་དུ་ཤེས་ཀྱི་རེད་བ། དེ་ད་དེ་རེད། ག་རེ་ཟེར་ན། རྒྱུ་མཚན་ག་རེ་རེད་ཟེར་ན། འབར་བའི་སྔོན་དུ་རྟེན་མི་བརྟན་པར་སྐམ་པའི་ཕྱིར་དང་སྟེ། དེ་ནས་ཆུ་དེ་མེ་ཆགས་པའི་སྔོན་དུ་ཆུ་ཁོ་རང་སྐམ་ཚར་བ་རེད་ཟེར་བ་རེད། བྱས་ན་དཔེ་ལ་ལོག་གི་ཡོད་མ་རེད། འབར་བའི་སྔོན་དུ་རྟེན་མི་བརྟན་པར་སྐམ་པའི་ཕྱིར་ཟེར་ན། ཆུ་དེ་མེ་མ་ཆགས་པའི་སྔོན་དུ་ཆུ་ཁོ་རང་སྐམ་ཚར་ཡོད་རེད་ཟེར་བ་གཅིག་རེད། རྒྱུ་མཚན་གཅིག་རེད། མེ་འབར་བའི་རང་བཞིན་མ་ཡིན་པའི་ཕྱིར་ཏེ་སྟེ། ཆུ་ཁོ་རང་མེ་འབར་བའི་རང་བཞིན་མ་ཡིན་ཙང་ཆུ་དེ་མེ་ཆགས་ཀྱི་མ་རེད་ཟེར་བ་རེད། མེ་འབར་བའི་རང་བཞིན་མ་ཡིན་པའི་ཕྱིར་ཏེ་སྟེ། ཆུ་ཁོ་རང་མེ་ཆགས་པའི་རང་བཞིན་མ་ཡིན་ཙང་མེ་ཆགས་ཀྱི་མ་རེད། མེ་ཆགས་ཀྱི་མ་རེད་ཟེར་བ་རེད། དཔེར་ན་ནས་ལ་འབད་ཀྱང་སཱ་ལུའི་མྱུ་གུ་མི་འབྱུང་བ་བཞིན་ནོ་སྟེ། ཨ་ནི་ནས་ཀྱི་ས་བོན་དེ་རང་བཞིན་གྱིས་སཱ་ལུའི་མྱུ་གུ། ནས་ཀྱི་ས་བོན་འདི་ནས་ཀྱི་ས་བོན་དེ་སཱ་ལུའི་མྱུ་གུ་བྱེད་པའི་རང་བཞིན་མ་རེད། ནས་ལ་འབད་ཀྱང་སཱ་ལུའི་མྱུ་གུ་མི་འབྱུང་བ་བཞིན་ནོ་སྟེ། ནས་ཀྱི་ས་བོན་དེ་སཱ་ལུའི་མྱུ་གུ་འབྱུང་བའི་རང་བཞིན་མ་རེད། མ་ཡིན་ཙང་ག་ཚོད་དཀའ་ལས་བརྒྱབ་པ་ཡིན་ན་ཡང་དེ་ནི་ད་ནས་ཀྱི་ས་བོན་ལས་སཱ་ལུའི་མྱུ་གུ་འབྱུང་གི་མ་རེད་ཟེར་བ་རེད། ཨོ་དཔེ་དེ་ནང་བཞིན་རེད། དེ་ནི་མེ་ཁོ་རང་དེ་ནི་ཆུ་ཁོ་རང་མེ་འབར་བའི་ཆུ་ཁོ་རང་མེ་ཆགས་པའི་རང་བཞིན་མ་ཡིན་ཙང་ག་ཚོད་བསྐོལ་བ་ཡིན་ན་ཡང་ཆུ་དེ་མེ་ཆགས་ཀྱི་མ་རེད་ཟེར་བ་རེད། དཔེར་ན་ནས་ཀྱི་ས་བོན་དེ་སཱ་ལུའི་མྱུ་གུ་འབྱུང་བའི་རང་བཞིན་མ་ཡིན་ཙང་ག་ཚོད་དཀའ་ལས་བརྒྱབ་པ་ཡིན་ན་ཡང་ནས་ཀྱི་ས་བོན་ལས་སཱ་ལུའི་མྱུ་གུ་འབྱུང་ཡ་ཡོད་མ་རེད་ཟེར་བ་རེད། ད་འདི་དེ་ཚོ་བཤད་པ་རེད། མེ་འབར་བའི་སྔོན་དུ་རང་བཞིན་མ་ཡིན་པའི་ཕྱིར་ཏེ་སྟེ། ཆུ་དེ་མེ་ཆགས་པའི་རང་བཞིན་མ་རེད། དེ་མ་ཡིན་ཙང་ག་ཚོད་བསྐོལ་བ་ཡིན་ན་ཡང་ཆུ་མེ་ཆགས་ཀྱི་མ་རེད་ཟེར་བ་རེད། དཔེར་ན་ནས་ལ་འབད་ཀྱང་སཱ་ལུའི་མྱུ་གུ་མི་འབྱུང་བ་བཞིན་ནོ་སྟེ། དཔེར་ན་ནས་ཀྱི་ས་བོན་དེ་སཱ་ལུའི་མྱུ་གུ་འབྱུང་བའི་རང་བཞིན་མ་རེད། རང་བཞིན་མ་ཡིན་ཙང་ག་ཚོད་དཀའ་ལས་བརྒྱབ་པ་ཡིན་ན་ཡང་ནས་ཀྱི་ས་བོན་ལས་སཱ་ལུའི་མྱུ་གུ་འབྱུང་ཡ་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་ཡིན་དུས་དཔེ་དེ་དེ་འདྲས་ཀྱི་རེད་ཟེར་བ་རེད། ད་དེ་དཔེ་དེ་དེ་ནས་ད་བརྩེ་སོགས་དང་འདྲ་གི་ཡོད་མ་རེད། སེམས་ནི་བརྩེ་བ་ལ་སོགས་པའི་རང་བཞིན་དུ་གྱུར་ཏེ་སྟེ། ད་འདི་སེམས་ནི་བརྩེ་བ་ལ་སོགས་པའི་རང་བཞིན་དུ་གྱུར་ཏེ་སྟེ། དེ་ནས་དེ་སྟེ་དེ་ནས་གོམས་སོང་ན་སེམས་ཁོ་རང་སྙིང་རྗེའི་རང་བཞིན་དུ་གྱུར་གྱི་ཡོད་རེད། གོམས་སོང་ན་སེམས་ཁོ་རང་བདག་མེད་རྟོགས་པའི་ཤེས་རབ་ཀྱི་རང་བཞིན་དུ་གྱུར་གྱི་ཡོད་རེད་ཟེར་བ་རེད། དཔེར་ན་བུད་ཤིང་བསྲེགས་པས་མེར་གྱུར་པ་བཞིན་ནོ་སྟེ། དཔེར་ན་དེ་ནས་དེ་ག་སོ་རེད། མེ་གིས་བུད་ཤིང་བསྲེགས་འགྲོ་དུས་ཐ་མ་བུད་ཤིང་ཁོ་རང་མེ་ཆགས་འགྲོ་བ་རེད་ཟེར། ད་དེ་གཉིས་དཔེ་ལ་ལོག་གི་ཡོད་རེད་ཟེར། ཤིང་བསྲེགས་པས་མེར་གྱུར་པ་བཞིན་ནོ་སྟེ། མེ་གིས་བུད་ཤིང་བསྲེགས་བཞག་དུས་ཐ་མ་དེ་ནི་བུད་ཤིང་ཁོ་རང་མེ་ཆགས་འགྲོ་གི་ཡོད་རེད་ཟེར། དཔེ་དེ་ནང་བཞིན་ཨ་ནི་བརྩེ་བ་སྙིང་རྗེ་ལ་སོགས་པ་གོམས་སོང་ན་སེམས་ཁོ་རང་དེ་ནི་བརྩེ་བའི་རང་བཞིན་དུ་གྱུར། སེམས་ཁོ་རང་བདག་མེད་རྟོགས་པའི་ཤེས་རབ་ཀྱི་རང་བཞིན་དུ་གྱུར་གྱི་ཡོད་རེད་ཟེར་བ་རེད། དེ་བྱས་ན་ཁོ་གཉིས་རྩ་ནས་འགྲིག་གི་ཡོད་མ་རེད། ད་སེམས་ནི་བརྩེ་བ་ལ་སོགས་པའི་རང་བཞིན་དུ་གྱུར་ཏེ་སྟེ། གོམས་སོང་ན་སེམས་སྙིང་རྗེའི་རང་བཞིན་དུ་གྱུར། གོམས་སོང་ན་སེམས་བདག་མེད་རྟོགས་པའི་ཤེས་རབ་ཀྱི་རང་བཞིན་དུ་གྱུར་གྱི་ཡོད་རེད་ཟེར་བ་རེད། དཔེར་ན་བུད་ཤིང་བསྲེགས་པས་མེར་གྱུར་པ་བཞིན་ནོ་སྟེ། དཔེར་ན་མེ་གིས་བུད་ཤིང་བསྲེགས་འགྲོ་དུས་ཐ་མ་བུད་ཤིང་མེ་ཆགས་འགྲོ་ཡ་ཡོད་རེད། དེ་དང་གཅིག་པ་རེད་ཟེར་བ་རེད། དེ་ཡིན་དུས་ཁྱོད་རང་གིས་ཨ་ནི་ཆུ་ག་ཚོད་བསྐོལ་ན་ཡང་ དེ་ནི་མེར་མི་འགྱུར་བ་བཞིན་དུ། ཨ་ནི་བརྩེ་བ་སྙིང་རྗེ་ལ་སོགས་པ་ག་ཚོད་གོམས་ན་ཡང་ཚད་མེད་པ་འཕེལ་གྱི་མ་རེད་ཟེར་བ་སྐད་ཆ་གཉིས་དེ་དཔེ་དོན་འགྲིག་གི་མི་འདུག་ཟེར་བ་རེད། དེའི་ཚུལ་དེའང་རྣམ་འགྲེལ་ལས། རང་བཞིན་དེ་འདྲའང་མ་ཡིན་ཏེ་ཟེར་ན་མཚམས་གཅིག་བཅད། དེ་ལ་ཕན་འདོགས་ནུས་པ་ན་ཁྱད་པར་ཕྱི་མ་དག་ལ་ནི་སྒྲུབ་པའི་ནུས་པ་མེད་ཕྱིར་དང་ཟེར་ན་མཚམས་གཅིག་བཅད། རྟག་ཏུ་གཏན་གནས་མ་ཡིན་ཕྱིར་ཟེར་ན་མཚམས་གཅིག་བཅད། གསུམ་བཅད་པ་རེད། རང་བཞིན་དེ་འདྲའང་མ་ཡིན་ཏེ། དེ་ནི་ད་མཆོང་རྒྱག་རྒྱག་ཡས་དང་། ཆུ་བསྐོལ་བ་གཉིས་པོ་དེ། དཔེར་ན། མཆོང་རྒྱག་རྒྱག་ཡས་ལ་ག་ཚོད་སྦྱོང་བརྡར་བྱས་ན་ཡང་། ཚད་མེད་པར་མཆོང་ཐུབ་པའི་རང་བཞིན་མ་རེད་ཟེར་བ་རེད། རང་བཞིན་དེ་འདྲའང་མ་ཡིན་ཏེ། ཆུ་ག་ཚོད་བསྐོལ་བ་ཡིན་ན་ཡང་ཆུ་དེ་མེ་ཆགས་པའི་རང་བཞིན་མ་རེད་ཟེར་བ་རེད། ཅེས་རང་བཞིན་དེ་འདྲའང་མ་ཡིན་ཏེ། མཆོང་ག་ཚོད་རྒྱབ་པས་བསླབ་པ་ཡིན་ན་ཡང་། དེ་ནི་ཚད་མེད་པར་མཆོང་ཐུབ་པའི་རང་བཞིན་མ་རེད་ཟེར་བ་རེད། ཆུ་ག་ཚོད་བསྐོལ་བ་ཡིན་ན་ཡང་མེ་ཆགས་འགྲོ་ཡས་ཀྱི་རང་བཞིན་མ་རེད་ཟེར་བ་རེད། མ་ཡིན་ཏེ། དེ་ལ་ཕན་འདོགས་ནུས་པ་ན་ཁྱད་པར་ཕྱི་མ་དག་ལ་ནི་སྒྲུབ་པའི་ནུས་པ་མེད་ཕྱིར་དང་སྟེ། དེ་ནས་དེ་རེད་ག་སོ་རེད། ག་རེ་ཟེར་ན། ཆུ་དེ་ག་ས་དེ་རེད། དེ་ནས་ག་ས་དེ་རེད་བ། ད་དང་པོ་དེ་རེད་བ། ག་ས་དང་པོ་དེ། དེ་ལ་ཕན་འདོགས་ནུས་པ་རྣམས་ཁྱད་པར་ཕྱི་མ་དག་ལ་སྒྲུབ་པའི་ནུས་པ་མེད་ཕྱིར་དང་ཟེར་ན་མཆོང་རྒྱག་དེ་ལ་ལབ་ཀྱི་ཡོད་རེད། རྟག་ཏུ་གཏན་གནས་མ་ཡིན་ཕྱིར་ཟེར་ན་ཆུ་དེ་ལ་ལབ་ཀྱི་ཡོད་རེད། ད་མ་ཡིན་པའི་རྒྱུ་མཚན་འདྲ་བོ། དེ་ལ་ཕན་འདོགས་ནུས་པ་ན་ཁྱད་པར་ཕྱི་མ་དག་ལ་སྒྲུབ་པའི་མེད་པའི་ཕྱིར་དང་སྟེ། ཨ་ནི། མཆོང་རྒྱབ་པའི་དེ་ལ། མཆོང་རྒྱབ་པའི་དེ་ག་ཚོད་གོམས་ཆ་སྤྲད་པ་ཡིན་ན་ཡང་། ཡང་བསྐྱར་ཡང་བསྐྱར་ལུས་ཀྱི་འབད་རྩོལ་ལ་ལྟོས་དགོས་ཀྱི་ཡོད་རེད། མཆོང་རྒྱག་རྒྱག་ཡས་ལ་ག་ཚོད་གོམས་སོང་བ་ཡིན་ན་ཡང་། ཡང་ནས་ཡང་དུ་ལུས་ཀྱི་འབད་རྩོལ་ལ་ལྟོས་དགོས་ཀྱི་ཡོད་རེད། ལྟོས་དགོས་པ་ཡིན་དུས་ཨ་ནི་ཚད་མེད་པ་ཅིག་ཏུ་མཆོང་ཐུབ་ཀྱི་མ་རེད་ཟེར་བ་རེད། གོང་དུ་རང་བཞིན་དེ་འདྲའང་མ་ཡིན་ཏེ་ཟེར་ན། མཆོང་རྒྱག་རྒྱབ་པའི་ག་ཚོད་བསླབ་པ་ཡིན་ན་ཡང་། ཚད་མེད་པར་མཆོང་ཐུབ་པའི་རང་བཞིན་མ་རེད་ཟེར་བ་རེད། ད་འདིའི་སྒྲུབ་བྱེད་ག་རེ། དེ་ལ་ཕན་འདོགས་ནུས་པ་ན་ཁྱད་པར་ཕྱི་མ་དག་ལ་སྒྲུབ་པའི་ནུས་པ་མེད་ཕྱིར་དང་སྟེ། ཨ་ནི། ལུས་ཀྱི་མཆོང་རྒྱག་ཡས་དེ་ལུས་ཀྱི་འབད་རྩོལ་ལ་ལྟོས་དགོས་ཀྱི་ཡོད་རེད། དེ་ནས་ད། རང་བཞིན་དེ་འདྲའང་མ་ཡིན་ཏེ་ཟེར་དུས། དེ་ནས་རང་བཞིན་དེ་འདྲའང་མ་ཡིན་ཏེ་ཟེར་དུས། དེ་ནས་ཆུ་དེ་ག་ཚོད་བསྐོལ་བ་ཡིན་ན་ཡང་མེ་ཆགས་པའི་རང་བཞིན་མ་རེད་ཟེར་བ་རེད། ག་རེ་ཟེར་ན་རྟག་ཏུ་གཏན་གནས་མ་ཡིན་ཕྱིར་ཏེ། ཆུ་དེ་མེ་མ་ཆགས་པའི་སྔོན་དུ་ཆུ་ཁོ་རང་སྐམ་ཚར་ཡོད་རེད་ཟེར་བ་རེད། ད་དེ་རང་བཞིན་དེ་འདྲ་མ་ཡིན་ཚེ་ཚར་གཉིས་སྦྱར་དགོས་རེད། རང་བཞིན་དེ་འདྲ་མ་ཡིན་ཏེ་དེ་ལ་ཕན་འདོགས་ནུས་པ་ན་ཁྱད་པར་ཕྱི་མ་དག་ལ་ནི་སྒྲུབ་པའི་ནུས་པ་མེད་ཕྱིར་དང་གཅིག་སྦྱར། ཡང་རང་བཞིན་དེ་འདྲ་མ་ཡིན་ཏེ་རྟག་ཏུ་གཏན་གནས་མ་ཡིན་ཕྱིར་ཟེར་སྦྱར་དགོས་རེད། གཉིས་སྦྱར་དགོས་རེད། ད་རང་བཞིན་དེ་འདྲ་ང་ཚོ་ད་ལྟའི་གོང་ལ་མཉམ་དུ་སྤྲད་ནས་ལབ་པ་རེད། ཨ་ནི་སོ་སོ་ལབ་བཤད་ན་རང་བཞིན་དེ་འདྲའང་མ་ཡིན་ཏེ་ཟེར་འགྲེལ་བ་རྒྱབ་ལུགས་གཉིས་ཡོད་རེད། དེ་ནི་རང་བཞིན་དེ་འདྲའང་མ་ཡིན་ཏེ་ཟེར་དང་པོ་ཨ་ནི་མཆོང་ལ་ལབ་ཡིན་ན་མཆོང་ལ་འགྲེལ་བ་བརྒྱབ་ན་རང་བཞིན་དེ་འདྲའང་མ་ཡིན་ཏེ་ཟེར་ན། མཆོང་རྒྱག་རྒྱབ་པའི་ག་ཚོད་བསླབ་པ་ཡིན་ན་ཡང་། ཚད་མེད་པར་མཆོང་ཐུབ་པའི་རང་བཞིན་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ། དེ་ལ་ཕན་འདོགས་ནུས་པ་ན་ཁྱད་པར་ཕྱི་མ་དག་ལ་ནི་སྒྲུབ་པའི་ནུས་པ་མེད་ཕྱིར་དང་སྟེ། མཆོང་ཟེར་མཁན་དེ་ལུས་ཀྱི་འབད་རྩོལ་ལ་རག་ལས་པ་རེད་ཟེར་བ་རེད། ད་དེ་ནི་རང་བཞིན་དེ་འདྲའང་མ་ཡིན་ཏེ་གཉིས་པ་དེ་རང་བཞིན་དེ་འདྲའང་མ་ཡིན་ཏེ་སྟེ་ཆུ་དེ་ག་ཚོད་བསྐོལ་བ་ཡིན་ན་ཡང་མེ་ཆགས་ཡའི་རང་བཞིན་མ་རེད་ཟེར་བ་རེད། ག་རེ་ཟེར་ན་རྟག་ཏུ་གཏན་གནས་མ་ཡིན་ཕྱིར་ཟེར་ན་ཆུ་དེ་མེ་མ་ཆགས་པའི་སྔོན་དུ་སྐམ་ཚར་ཡོད་རེད་ཟེར་བ་རེད། ཨ་ནི་ཞེས་བྱ་བ་ལ་སོགས་པ་གསུངས་པ་ལྟར་རོ་ཟེར་བ་རེད། ད་མཆོང་དང་ཆུ་དང་གསེར་གྱི་དཔེ་ཟེར་ན་ད། མཆོང་གི་དཔེ་དེ་དཔེ་དོན་མི་མཚུངས་པར་བཤད་ཚར་བ་རེད། ཆུའི་དཔེ་དེ་དཔེ་དོན་མི་མཚུངས་པར་བཤད་པ་རེད། ད་གསེར་གྱི་དཔེ་དེ་ཁྱེར་བ་རེད། ཡང་གསེར་གྱི་སྲ་བ་ཡང་གསེར་གྱི་སྲ་བ་བཟློག་པ་ཡང་དཔེ་མ་ཡིན་ཏེ་ཟེར་ན། ད་གསེར་གྱི་སྲ་བ་བཟློག་པ་ཟེར་ན་དེ། གསེར་གྱི་སྲ་བ་བཟློག་པ་ཡང་དཔེ་མ་ཡིན་ཏེ་ཟེར་ན་དོན་དག་གཅིག་རེད། གསེར་གྱི་སྲ་བ་བཟློག་པ་ཡང་དཔེ་མ་ཡིན་ཟེར་ནས་ད། མཚམས་གཅིག་བཅད། སྤྱིར་ནད་གསོ་བ་ལྟར་ཟེར་ན་མཚམས་གཅིག་བཅད། གཉེན་པོའི་རིགས་གཉིས་ཏེ་སླར་ལྡོག་པ་དང་མི་ལྡོག་པའོ་ད་མཚམས་གཅིག་བཅད། འགྲོ་ཡ་རེད། ད་ཡང་གསེར་གྱི་སྲ་བ་ཡང་དཔེ་མ་ཡིན། གསེར་གྱི་སྲ་བ་བཟློག་དཔེ་མ་ཡིན་ཏེ་སྟེ། གསེར་གྱི་སྲ་བ་བཟློག་པ་ཟེར་ན་ཡང་བསྐྱར་གསེར་མཁྲེགས་པོ་ཆགས་པ་ལ་ཟེར་བ་རེད། གསེར་གྱི་སྲ་བ་ལྡོག་པ་ཟེར་ན་ཡང་བསྐྱར་སེམས་གསེར་མཁྲེགས་པོ་ཆགས་པ་དེ་ལ་ཟེར། དཔེར་ན་དང་པོ་མེ་གསེར་དེ་མེ་ནང་ལ་བླུགས་བཞག་ན་གསེར་དེ་དེ་ནི་སླ་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། ད་མེ་མེད་ན་གསེར་ཡང་བསྐྱར་མཁྲེགས་པོ་ཆགས་འགྲོ་གི་ཡོད་རེད། འདི་ལ་གསེར་གྱི་སྲ་བ་ལྡོག་པ་ཟེར་ན་གསེར་དེ་ཡང་བསྐྱར་མཁྲེགས་པོ་ཆགས་པ། ཨ་ནི་ཡང་གསེར་གྱི་སྲ་བ་ལྡོག་གསེར་ཡང་བསྐྱར་མཁྲེགས་པོ་ཆགས་པ་དེ་སྤང་བྱ་ཚར་གཅིག་སྤངས་ན་ཡང་བསྐྱར་དེ་སྤང་བྱ་དེ་ཚུར་སེམས་ལ་སྐྱེ་ཡོང་བའི་དཔེ་ལ་ལོག་གི་མ་རེད་ཟེར་བ་རེད། གསེར་གྱི་སྲ་བ་ལྡོག་པ་ཉིད་དཔེ་མི་རུང་སྟེ་ཟེར་ན། གསེར་ཡང་བསྐྱར་མཁྲེགས་པོ་ཆགས་པ་དེ་སྤང་བྱ་ཚར་གཅིག་སྤངས་ན་ཡང་བསྐྱར་སྤང་བྱ་དེ་སེམས་ནང་ལ་རང་འཇགས་ཚུར་སྐྱེ་ཡོང་གི་རེད་ཟེར་སྒྲུབ་པའི་དཔེ་ལ་ལོག་གི་མི་འདུག་ཟེར་བ་རེད། ཡང་གསེར་གྱི་སྲ་བ་ལྡོག་པ་ཡང་དཔེ་མ་ཡིན་ཏེ་ཡང་བསྐྱར་ཞུས་ན། ཨ་ནི་གསེར་ཡང་བསྐྱར་མཁྲེགས་པོ་ཆགས་པ་དེ་སྤང་བྱ་ཚར་གཅིག་སྤངས་ན་སྤང་བྱ་དེ་ཡང་བསྐྱར་སེམས་ལ་སྐྱེ་བའི་དཔེ་ལ་ལོག་གི་མི་འདུག་ཟེར་བ་རེད། མི་ལོག་རྒྱུ་མཚན་ག་རེ་ཡིན་ཟེར་དེ་རྒྱུ་མཚན་ཤེས་འགྲོ། སྤྱིར་ནད་གསོ་བ་ལྟར་ཏེ། སྤྱིར་བཏང་ནས་སྨན་བཅོས་བྱེད་སྟངས་དེ་ལ་རིགས་གཉིས་ཡོད་རེད་ཟེར་བ་རེད། ནད་དེ་གནས་སྐབས་ཀྱི་རིང་ལ་དེ་ནས་མེད་པར་བཟོ་ཡས་ཀྱི་སྨན་བཅོས་བྱེད་སྟངས་གཅིག་དང་། ནད་དེ་རྩ་བ་རང་ནས་མེད་པར་བཟོ་ཡས་ཀྱི་སྨན་བཅོས་བྱེད་སྟངས་གཉིས་ཡོད་རེད་ཟེར་བ་རེད། སྤྱིར་ནད་གསོ་བ་ལྟར་ཟེར་མཚམས་བཅད་བྱས། སྤྱིར་ནད་གསོ་བ་ལྟར་ཏེ། སྤྱིར་བཏང་ནས་ནད་ཀྱི་སྨན་བཅོས་བྱེད་སྟངས་དེ་ལ་གཉིས་ཡོད་རེད་ཟེར་བ་རེད། གཉིས་ཡོད་རེད། ཨ་ནི་ནད་དེ་གནས་སྐབས་རིང་ལ་མེད་པར་བཟོ་ཡས་ཀྱི་སྨན་བཅོས་བྱེད་སྟངས་གཅིག་དང་། ཨ་ནི་ནད་དེ་རྩ་བ་རང་ནས་མེད་པར་བཟོ་ཡས་ཀྱི་སྨན་བཅོས་བྱེད་སྟངས་གཉིས་ཡོད་རེད་ཟེར་བ་རེད། ད་དཔེ་ལ་གཉིས་ཡོད་པ་བཞིན་དུ་གཉེན་པོའི་རིགས་གཉིས་ཏེ་སླར་ལྡོག་པ་དང་མི་ལྡོག་པའོ་སྟེ། ད་ག་ནང་བཞིན་དེ་ནས་སྤང་བྱ་གནས་སྐབས་རིང་ལ་སྤོང་མཁན་གྱི་གཉེན་པོ་གཅིག་དང་། སྤང་བྱ་རྩ་བ་རང་ནས་མེད་པར་བཟོ་མཁན་གྱི་གཉེན་པོའི་རིགས་གཉིས་ཡོད་རེད་ཟེར་བ་རེད། ད་དཔེ་ལ་གཉིས་ཡོད་པའི་དོན་ལ་གཉེན་པོའི་རིགས་གཉིས་ཏེ་སླར་ལྡོག་པ་དང་མི་ལྡོག་པའོ་སྟེ། ད་ག་ནང་བཞིན་དེ་ནས་སྤང་བྱ་གནས་སྐབས་རིང་ལ་སྤོང་མཁན་གྱི་གཉེན་པོ་གཅིག་དང་། སྤང་བྱ་རྩ་བ་རང་ནས་མེད་པར་བཟོ་མཁན་གྱི་གཉེན་པོ་གཅིག་དང་གཉིས་ཡོད་རེད་ཟེར་བ་རེད། གཉིས་ཡོད་ཅེས་པ་རེད། ད་དེ་ལ་ཟེར། གཉིས་ཡོད་པ་དེ་ལ་སྟེ་དེའི་ནང་ནས་ཟེར་བ་རེད། དེ་ལ་ཟེར་ན་དེའི་ནང་ནས། གཉེན་པོ་ལ་གཉིས་ཡོད་པ་དེ་ལ་སྟེ་དེའི་ནང་ནས་དང་པོ། དང་པོ་ནི་ཟེར་ན། དེ་ནི་སྤང་བྱ་གནས་སྐབས་རིང་ལ་མེད་པར་བཟོ་མཁན་གྱི་གཉེན་པོ་དེ་ནི་ཟེར་བ་རེད། ད་འདིར་དཔེར་ན་དཔེ་དང་དོན་གཉིས་མཉམ་དུ་བཤད་ཀྱི་འདུག་འདི་ལ། དེ་ལ་དང་པོ་ནི། དེ་ལ་ཟེར་ན། ད་སྨན་བཅོས་བྱེད་སྟངས་ལ་གཉིས་ཡོད་རེད། དེ་ནས་སྤང་བྱ་སྤོང་སྟངས། སྨན་བཅོས་བྱེད་སྟངས་ལ་གཉིས་ཡོད་རེད། སྤང་བྱ་སྤོང་མཁན་གྱི་གཉེན་པོ་ལ་གཉིས་ཡོད་རེད། གཉིས་ཡོད་པ་དེ་ལ་དེ་དེའི་ནང་ནས་དང་པོ་ཟེར་དུས། དེ་ནས་སྨན་བཅོས་ནད་གནས་སྐབས་རིང་ལ་མེད་པར་བཟོ་མཁན་གྱི་སྨན་བཅོས་བྱེད་སྟངས་དང་། དང་པོ་ལ་གཉིས་ཡོད་རེད། ནད་གནས་སྐབས་རིང་ལ་མེད་པར་བཟོ་སྟངས་ཀྱི་སྨན་བཅོས་དེ་དཔེ་རེད། དོན་ལ་སྤང་བྱ་དེ་གནས་སྐབས་རིང་ལ་སྤོང་མཁན་གྱི་གཉེན་པོ་ཡོད་རེད། དེ་ཉིད་བཤད་པ་ནི་ཟེར། དང་པོ་ལ་གཉིས་རེད། དཔེ་དང་དོན་གཉིས་ཡོད་རེད། དཔེ་འདིར་དང་པོ་དེ་ནི་ནད་གནས་སྐབས་རིང་ལ་མེད་པར་བཟོ་སྟངས་ཀྱི་དཔེའི་ཐོག་ནས་སྤང་བྱ་གནས་སྐབས་རིང་ལ་མེད་པར་བཟོ་མཁན་གྱི་གཉེན་པོ་བཤད་པ་ནི་ཟེར་བ་རེད། ད་དེ་མཉམ་དུ་བཤད་པ་རེད། བད་ཀན་ལས་བསིལ་བའི་སྦྱོར་བ་དང་། ཞེ་སྡང་ལ་དེ་ནས་བྱམས་པ་ལ་སོགས་པ་དང་། གསེར་ལ་མེ་ལ་སོགས་པ་ཟེར། མཉམ་དུ་དཔེ་གཉིས་ཡོད། དོན་གཅིག་ཡོད་རེད། གསེར་ལ་མེ་ལ་སོགས་པ་ཟེར་ན། ད་བད་ཀན་ལས་བསིལ་བའི་ཟེར། བད་ཀན་གྱི་ནད་ལ་ཨ་ནི་སེ་འབྲུ་ཟ་རྒྱུ་ལ་སོགས་པ་སྤྲད་པའི་སྒོ་ནས་སྨན་བཅོས་བྱས་པ་ཡིན་ན། བད་ཀན་གྱི་ནད་དེ་གནས་སྐབས་ཀྱི་རིང་ལ་མར་མེད་པར་བཟོ་ཐུབ་ཀྱི་རེད་ཟེར་གྱི་རེད། ད་སེ་འབྲུའི་སྦྱོར་སྤྱིར་བཏང་ནི་སྨན་ཁོ་རང་སེ་འབྲུའི་སྨན་རང་ཡོད་རེད་དེ། ད་སེ་འབྲུ་ཟེར་ན་ང་ཚོ་ཁ་ལག་ད་སེ་འབྲུ་རང་ཟ་བཞག་པ་ཡིན་ན་ཡང་བད་ཀན་གྱི་ནད་གནས་སྐབས་འཇོམས་པ་ལ་ཕན་གྱི་ཡོད་ས་རེད། ཨ་ནི་ཡང་སེ་འབྲུའི་སྦྱོར་བ་ཟེར་ན་སེ་འབྲུ་དང་རྫས་སེ་འབྲུ་དང་འབྲེལ་བའི་སྨན་ཡང་ཡོད་རེད། ད་མདོར་ན་བད་ཀན་ལས་སེ་འབྲུ་ཟེར་ན། ད་བད་ཀན་གྱི་ན་ཚ་ན་སོང་ན་ཨ་ནི་སེ་འབྲུའི་སྦྱོར་བ་ཟེར་ན་སེ་འབྲུ་སྤྲད་པའི་སྒོ་ནས་ཨ་ནི་སྨན་བཅོས་བྱེད་སྟངས་བྱས་པ་ཡིན་ན། འདིས་བད་ཀན་གྱི་ནད་དེ་གནས་སྐབས་ཀྱི་རིང་ལ་ཨ་ནི་མེད་པར་བཟོ་ཐུབ་ཀྱི་ཡོད་རེད། ད་དེ་ནས་གསེར་ལ་མེ་ཡར་འཁྱེར་འོང་ནས། ཨ་ནི་གསེར་ལ་མེ་ཡར་འཁྱེར་འོང་། དེ་ནི་དཔེ་གཉིས་མཉམ་དུ་བཤད། དོན་མཉམ་དུ་བཤད། གསེར་ལ་མེ་ལ་དཔེ་དེ་ནང་བཞིན། དེ་ནི་གསེར་དེ་མེ་གིས་མེ་དྲག་བཏང་དུས། ཞུ་འགྲོ་གི་རེད་དེ། ཞུ་འགྲོ་གི་ཡོད་རེད། གནས་སྐབས་ཀྱི་རིང་ལ་ཞུ་འགྲོ་གི། གནས་སྐབས་ཀྱི་རིང་ལ་ཞུ་འགྲོ་གི། གནས་སྐབས་ལ་ཞུ་འགྲོ་གི་རེད། བྱས་ཙང་དེ་གསེར་གྱི་མེ། མེ་གི་གསེར་ཞུ་བཞག་དུས་སྒང་ལ་གནས་སྐབས་ཀྱི་རིང་ལ་གསེར་དེ། དེ་ནི་མེ་ཡོད་པའི་རིང་ལ་གསེར་དེ་སླ་པོ་ཆགས་འགྲོ་གི་ཡོད་རེད། དེ་འདྲའི་གཉིས་ཡོད་པ་བཞིན་དུ་ཟེར་དགོས་རེད། ཞེ་སྡང་ལ་སོགས་པ་བྱམས་པ་ཟེར་ན། ཨ་ནི་སྤང་བྱ་ཞེ་སྡང་ལྟ་བུ་དེ་གནས་སྐབས་རིང་ལ་མེད་པར་བཟོ་ཡ་ལ་བྱམས་པ་ལ་སོགས་པའི་གཉེན་པོ་ཡོད་རེད་ཟེར་དགོས་རེད། ད་འདི་དཔེ་གཉིས་དང་དོན་གཅིག་བཤད་པ་རེད། སྨན་བཅོས་བྱེད་སྟངས་ལ་ནད་གནས་སྐབས་རིང་ལ་མེད་པར་བཟོ་ཡ་གི་སྨན་བཅོས་བྱེད་སྟངས་གཅིག་དང་། ཨ་ནི་སྤང་བྱ་ཡིན་ན་ཡང་གནས་སྐབས་རིང་ལ་མེད་པར་བཟོ་སྟངས་ཀྱི་སྤང་བྱ་སྤོང་སྟངས་གཉིས་བཤད་པ་རེད། བྱས་ཙང་བད་ཀན་ལས་སེ་འབྲུའི་སྦྱོར་བ་དང་། གསེར་ལ་མེ་ལ་སོགས་པ་དཔེ་བཞག་ཞེ་སྡང་། དེ་ནས་ཞེ་སྡང་ལ་བྱམས་པ་ལ་སོགས་པ་ཟེར་དུས་དེ་ནས་དོན་རེད། སླར་ལྡོག་པའི་གཉེན་པོ་ཟེར་དུས་ཞེ་སྡང་ལ་སྦྱར་དགོས་རེད། ད་བད་ཀན་ལས་སེ་འབྲུ་སྦྱོར་བ་ཟེར་ན། བད་ཀན་གྱི་ནད་ན་ཚ་ན་མཁན་དེ་ཚོ་ལ་སེ་འབྲུ་སྤྲད་པ་ལ་སོགས་པའི་སྒོ་ནས་སྨན་བཅོས་བྱས་པ་ཡིན་ན། བད་ཀན་གྱི་ནད་དེ་གནས་སྐབས་རིང་ལ་མེད་པར་བཟོ་ཐུབ་ཀྱི་རེད་ཟེར་གྱི་རེད། ད་ནང་བཞིན་གསེར་ལ་མེ་ལ་སོགས་པ་སྟེ། ཨ་ནི་མེ་གིས་གསེར་ཞུ་བཞག་པ་ཡིན་ན། གནས་སྐབས་ཀྱི་རིང་ལ་གསེར་དེ་ཨ་ནི་སླ་པོ་ཞེ་པོ་ཆགས་འགྲོ་གི་རེད་ཟེར། ཨ་ནི་ཆུ་གསེར་གྱི་ཆུ་འདྲ་པོ་ཆགས་པ་སླ་པོ་ཞེ་པོ་ཆགས་འགྲོ་གི་རེད་ཟེར་བ་ཆགས་འགྲོ་གི་རེད། ད་དེ་འདྲའི་རེད། བྱས་ད་དེ་ནི་གཉིས་ཡོད་རེད། དཔེ་དེ་བཞིན་དུ་ཞེ་སྡང་ལ་བྱམས་པ་ལ་སོགས་བསྒོམ་པ། དཔེ་དེ་བཞིན་དུ་སྤང་བྱ་ཞེ་སྡང་ལྟ་བུ་དེ། དེ་སྤོང་བའི་གནས་སྐབས་ཀྱི་རིང་ལ་སྤོང་བའི་ཆེད་དུ་བྱམས་པ་བསྒོམ་བྱས་པ་ཡིན་ན། ཨ་ནི་བྱམས་པ་བསྒོམ་པ་དེ་གིས་སྤང་བྱ་ཞེ་སྡང་ལྟ་བུ་གནས་སྐབས་ཀྱི་རིང་ལ་དེ་ནི་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། ད་དེ་འདྲ་དེ་སླར་ལྡོག་པའི་གཉེན་པོ་ཡིན་ལ་ཟེར་ན། དེ་ནི་སྤང་བྱ་སླར་ལྡོག་པའི་གཉེན་པོ་ཡིན་ལ་ཟེར་ན། སྤང་བྱ་དེ་གནས་སྐབས་ཀྱི་རིང་ལ་མེད་པར་བཟོ་མཁན་གྱི་གཉེན་པོ་རེད་ཟེར་བ་རེད། འོ་ད་དེ་འདྲ་རེད་ཟེར། སླར་ལྡོག་པའི་གཉེན་པོ་ཡིན་ལ། སླར་ལྡོག་པའི་གཉེན་པོ་ཡིན་ལ་སྟེ། ཨ་ནི་སྤང་བྱ་དེ་གནས་སྐབས་ཀྱི་རིང་ལ་ཨ་ནི་མེད་པར་བཟོ་མཁན་གྱི་གཉེན་པོ་རེད། ད་ནང་བཞིན་སེ་འབྲུའི་སྦྱོར་བ་དང་མེ་ལྟ་བུ་དེ། དེ་བད་ཀན་དང་གསེར་གཉིས་པོ་དེ་གནས་སྐབས་ཀྱི་རིང་ལ་ཨ་ནི་མེད་པར་བཟོ་མཁན་གྱི་གཉེན་པོ་རེད་ཟེར་བ་རེད། འོ་འདི་བཤད་མཉམ་དུ་བཤད་པ་རེད། དཔེ་དང་དོན་མཉམ་དུ་བཤད། དེ་འདྲ་ཡོད་རེད་བསམ། ད་ནང་བཞིན་སྨན་བཅོས། བད་ཀན་ལ་ཁྲོ་སྐྱུག་དང་ཉོན་མོངས་པའི་གཉེན་པོར་སྟོང་ཉིད་དང་མེས་ཤིང་བསྲེགས་པ་ལ་སླར་ལྡོག་སླར་མི་ལྡོག་པའི་གཉེན་པོ་ཡིན་ཏེ། ཡང་འདིའི་སྐབས་སུ་བད་ཀན་ལ་ཁྲོ་སྐྱུག་མེས་ཤིང་ལ་སོགས་པ་དཔེ་གཉིས་མཉམ་དུ་བཤད། ཉོན་མོངས་པའི་གཉེན་པོ་སྟོང་ཉིད་ཟེར་ནས་ཟུར་དུ་བཞག་ཉོན་མོངས་པའི་གཉེན་པོར་སྟོང་ཉིད་སླར་མི་ལྡོག་པའི་གཉེན་པོ་ཡིན་ཏེ་ཟེར་སྦྱར་ཡས་རེད། བད་ཀན་ལ་ཁྲོ་སྐྱུག་ཟེར། ད་བད་ཀན་གྱི་ནད་ན་ཚ་ན་མཁན་དེ་ཚོ་ལ་གྲོད་ཁོག་བཤལ་བཅུག་སྐྱུག་པ་སྐྱུག་བཅུག་དེ་ལ་སོགས་པའི་སྨན་བཅོས་བྱས་པ་ཡིན་ན། ཨ་ནི་བད་ཀན་གྱི་ནད་དེ་རྩ་བ་ནས་མེད་པར་བཟོ་ཡས་ཀྱི་ཨ་ནི་སྨན་བཅོས་བྱེད་སྟངས་རེད་ཟེར་བ་རེད། ད་འཁྲུ་བ་ཟེར་ན་གྲོད་ཁོག་འཁྲུ་བ་ཟེར་ན་གྲོད་ཁོག་བཤལ་བ་ལྟ་བུ། དེ་ནི་སྐྱུག་ཟེར་ན་ཁ་ནས་སྐྱུག་པ་རེད་བ། ད་དེ་ནས་བད་ཀན་གྱི་ནད་ཚ་དེ་ཚོ་ལ་སྨན་བཅོས་བྱེད་སྟངས་ཁྲོ་སྐྱུག་གི་སྨན་བཅོས་བྱས་པ་ཡིན་ན། ཨ་ནི་བད་ཀན་གྱི་ནད་དེ་རྩ་བ་རང་ནས་མེད་པར་བཟོ་ཡས་ཀྱི་གཉེན་པོ་རེད་ཟེར་བ་རེད། ད་ནང་བཞིན་ཤིང་མེས་བསྲེགས་པ་ལ་སོགས་པ་སྟེ། མེས་ཤིང་བསྲེགས་བཞག་པ་ཡིན་ན། ཨ་ནི་ཤིང་དེ་རྩ་བ་རང་ནས་མེད་པར་བཟོ་གི་ཡོད་རེད་ཟེར་བ་རེད། རྩ་བ་རང་མེད་པར་བཟོས་བཞག་གི་རེད། ཨ་ནི་ཡང་བསྐྱར་ཤིང་ལངས་ཡ་ཡོད་མ་རེད། མེས་ཤིང་བསྲེགས་ན་བསྲེགས་པ་རང་རེད། ཤིང་དེ་ཡང་བསྐྱར་རྩ་བ་ནས་ཨ་ནི་ཚུར་ལངས་ཡ་ཡོད་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་ཉོན་མོངས་པའི་གཉེན་པོར་སྟོང་པ་ཉིད་དེ། ཨ་ནི་བདག་འཛིན་གྱི་གཉེན་པོ་ལ་སྟོང་ཉིད་རྟོགས་པའི་ཤེས་རབ་བསྒོམ་བཞག་པ་ཡིན་ན། ཨ་ནི་སྤང་བྱ་བདག་འཛིན་དེ་རྩ་བ་རང་ནས་མེད་པར་བཟོས་པའི་གཉེན་པོ་རེད་ཟེར་བ། རྩ་བ་རང་མེད་པར་བཟོ་རྒྱུ་དེ་འདྲ་དེ་སླར་མི་ལྡོག་པའི། སླར་མི་ལྡོག་པ་ཟེར་ན། ཨ་ནི་སྤང་བྱ་བདག་འཛིན་དེ་རྩ་བ་རང་ནས་སྐྱེ་རྒྱུ་མེད་པར་བཟོས་པའི་གཉེན་པོ་རེད་ཟེར་བ་རེད། དེ་འདྲ་ཡོད་རེད་ཟེར་བ་རེད། དེ་འདྲ་རེད་མ་གཏོགས་ཨ་ནི་གསེར་གྱི་དཔེ་དེ་ག་ས་ག་ལ་འཁྱེར་འགྲོ་ཡ་ཡོད་མ་རེད་ཟེར་བ་རེད། ཡིན་ཏེ་རྣམ་འགྲེལ་ལས་ཟེར། ད་ཚད་མ་རྣམ་འགྲེལ་འདི་གསུངས་པ་རེད་ཟེར། སླར་མི་འབྱུང་བ། སླར་མི་འབྱུང་བ་འགའ་ཞིག་ནི། ལ་ལར་གྱུར་པ་སྐྱེད་པར་བྱེད་དེ། དེ་ནས་སླར་མི་འབྱུང་བ། སླར་མི་འབྱུང་བ། དེ་སླར་མི་འབྱུང་བ་འགའ་ཞིག་སླར་མི་འབྱུང་བ་འགའ་ཞིག་ནི་ལ་ལར་གྱུར་པ་སྐྱེད་པར་བྱེད་དེ། དེ་ནས་མེད་པར་བཟོ་མཁན་གྱི་གཉེན་པོ་གཉིས་ཡོད་རེད་ཟེར། ད་མེད་པར་བཟོ་མཁན་གྱི་གཉེན་པོ་གཉིས་ཡོད་རེད། གཉིས་ཡོད་རེད། དེའི་ནང་ནས་དེ་ནས་བདག་མེད་རྟོགས་པའི་ཤེས་རབ་ལྟ་བུ་ཡིན་ན། སྤང་བྱ་བདག་འཛིན་འདྲ་བོ་དེ་རྩ་བ་རང་ནས་མེད་པར་བཟོས་བཞག་གི་རེད་ཟེར་བ་རེད། དཔེར་ན་དཔེ་བཞག་པ་ཡིན་ན། དེ་ནི་མེ་ལྟ་བུ་གཅིག་གིས་ཤིང་དེ་བསྲེགས་བཞག་པ་ཡིན་ན་ཤིང་དེ་རྩ་བ་རང་ནས་མེད་པར་བཟོས་བཞག་གི་རེད་ཟེར་བ། བྱས་ཙང་སླར་མེ་བྱུང་བ་འགའ་ཞིག་ནི། ལ་ལར་གྱུར་པ་སྐྱེད་པར་བྱེད་དེ། མེད་པར་བཟོ་མཁན་གྱི་གཉེན་པོ་གཉིས་ཡོད་རེད་ཟེར་བ། མེད་པར་བཟོ་མཁན་གཉེན་པོ་གཉིས་ནང་ནས། དང་པོ་བདག་མེད་རྟོགས་པའི་ཤེས་རབ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་སྤང་བྱ་དེ་རྩ་བ་རང་ནས་མེད་པར་བཟོ་མཁན་གྱི་གཉེན་པོ་རེད་ཟེར་བ་རེད། དཔེར་ན། མེ་གིས་ཤིང་བསྲེགས་ཤེ་ན་ཤིང་དེ་རྩ་བ་རང་ནས་མེད་པར་བཟོས་བཞག་གི་ཡོད་རེད་ཟེར་བ་རེད། ད་འདི་ལ་བསྡུ་བ་ལ་ཡོང་གི་འདུག་དེ་ལ་དེ་རེད། ཤིང་དང་གསེར་ལ་མེ་བཞིན་ནོ་ཟེར་ན། ཤིང་ལ་མེ་བཞིན་ནོ། གསེར་ལ་མེ་བཞིན་ནོ། སླར་མེ་བྱུང་བ་འགའ་ཞིག་ནི། ལ་ལར་གྱུར་པ་སྐྱེད་པར་བྱེད། ཤིང་ལ་མེ་བཞིན་ནོ་ཟེར། འགའ་ཞིག་ལྡོག་པ་ཡིན། འགའ་ཞིག་ལྡོག་པ་ཡིན་ཕྱིར་དཔེར། དེ་ནི་གསེར་ལ་མེ་བཞིན་ནོ་ཟེར་འགྲོ་ཡ་རེད། དེ་འདི་ལ་འདི་ལ་འདུག་ད་འདྲ་དེ། སླར་མེ་བྱུང་བ་འགའ་ཞིག་ནི། ལ་ལར་གྱུར་པ་སྐྱེད་པར་བྱེད། ཤིང་ལ་མེ་བཞིན་ནོ་ཟེར་འགྲོ་ཡ། ཤིང་དང་མེ་བཞིན་ནོ་གཅིག་ཤིང་ལ་མེ་བཞིན་ནོ་ཟེར་ཏེ། མེ་བཞིན་ནོ་ཟེར་ཏེ་མཐའ་ཡི་གསལ་བྱེད། དེ་ནི་མེ་ལྟ་བུ་སྟེང་ཐམས་ཅད་ལ་སྦྱར་ཡ་རེད། ཨ་ནི་ཤིང་ལ་མེ་བཞིན་ནོ། གསེར་ལ་མེ་བཞིན་ནོ་ཟེར་བ། སླར་མེ་བྱུང་བ་འགའ་ཞིག་ནི། ལ་ལར་གྱུར་པ་སྐྱེད་པར་བྱེད། ཤིང་ལ་མེ་བཞིན་ནོ་ཟེར་བ་རེད། ད་ཡིན་དུས་སླར་མེ་བྱུང་བ་འགའ་ཞིག་ནི། ལ་ལར་གྱུར་པ་སྐྱེད་པར་བྱེད་དེ། མེད་པར་བཟོ་མཁན་གྱི་གཉེན་པོ་གཉིས་ཡོད་རེད་ཟེར་བ་རེད། དེའི་ནང་ནས་བདག་མེད་རྟོགས་པའི་ཤེས་རབ་ལྟ་བུ་ཡིན་ན། སྤང་བྱ་བདག་འཛིན་དེ་རྩ་བ་རང་ནས་ཚུར་ཡོང་རྒྱུ་མེད་པར་བཟོས་བཞག་གི་རེད། རྩ་བ་རང་ནས་མེད་པར་བཟོས་བཞག་གི་རེད། ཤིང་ལ་མེ་བཞིན་ནོ་སྟེ། དཔེར་ན་མེ་གིས་ཤིང་བསྲེགས་བཞག་པ་ཡིན་ན་ཤིང་དེ་རྩ་བ་རང་ནས་མེད་པར་བཟོས་བཞག་པ་རེད་ཟེར་བ་རེད། འགའ་ཞིག་ལྡོག་པ་ཡིན་ཕྱིར་ཏེ། ཡང་མེད་པར་བཟོ་མཁན་གྱི་གཉེན་པོ་གཉིས་ཡོད་པའི་ནང་ནས། བྱམས་པ་ལྟ་བུ་སྒོམ་བཞག་པ་ཡིན་ན་ཞེ་སྡང་དེ་གནས་སྐབས་ཀྱི་རིང་ལ་མེད་པར་བཟོས་བཞག་པ་རེད་ཟེར་བ་རེད། དཔེར་ན། གསེར་ལ་མེ་བཞིན་ནོ་ཟེར་ན། དཔེར་ན། གསེར་མེ་གིས་བཞུ་བའི་སྐབས་སུ་སླ་པོ་ཆགས་པ་ནང་བཞིན་རེད་ཟེར་བ་རེད། འོ་དེ་རེད། དེ་ཞེས་པ་ད། སླར་མེ་བྱུང་བ་འགའ་ཞིག་ནི། ལ་ལར་གྱུར་པ་སྐྱེད་པར་བྱེད། ཤིང་ལ་མེ་བཞིན་ནོ། འགའ་ཞིག་ལྡོག་པ་ཡིན་ཕྱིར་དཔེར། གསེར་ལ་མེ་བཞིན་ནོ་ཟེར་འགྲོ་ཡ་རེད། ཞེས་བྱ་བ་དང་། ཉེས་པ་རྣམ་པ་འགག་པ་ནི་སྟེ། བདག་མེད་རྟོགས་པའི་ཤེས་རབ་ཀྱིས་སྤང་བྱ་དེ་སྤངས་པ་ཡིན་ན་ཟེར་བ་རེད། ཉེས་པ་རྣམ་པར་འགག་པ་ནི་སྟེ། བདག་མེད་རྟོགས་པའི་ཤེས་རབ་ཀྱིས་སྤང་བྱ་དེ་སྤངས་པ་ཡིན་ན། ས་བཞིན་སླར་ཡང་སྐྱེ་མེད་དེ་ཟེར་ན། ཨ་ནི་སྤང་བྱ་དེ་ཡང་བསྐྱར་ཚུར་སེམས་ལ་སྐྱེ་ཐུབ་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཡིན་ཟེར་ན། དེ་དག་གཉིས་ཀྱི་འབྲལ་མེད་དེ། ཐལ་བ་བཞིན་དུ་མ་ངེས་ཕྱིར་ཏེ། གཉེན་པོ་བདག་མེད་རྟོགས་པའི་ཤེས་རབ་དང་ནམ་ཡང་ཁ་བྲལ་ཡས་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། ཉེས་པ་རྣམ་པར་འགག་པ་ནི་སྟེ། བདག་མེད་རྟོགས་པའི་ཤེས་རབ་ཀྱིས་སྤང་བྱ་སྤངས་པ་ཡིན་ན། ས་བཞིན་སླར་ཡང་འགྱུར་མེད་དེ་ཟེར་ན། ཉེས་པ་དེ་ཡང་བསྐྱར་སེམས་ལ་ཚུར་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་དག་གཉིས་ཀྱི་འབྲལ་མེད་དེ། ཐལ་བ་བཞིན་དུ་མ་ངེས་ཕྱིར་ཏེ། ཨ་ནི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་དང་ནམ་ཡང་ཁ་བྲལ་ཐབས་མེད་པའི་ཚུལ་དུ་གནས་བསྡད་ཡོད་རེད་ཟེར་བ་རེད། ཞེས་བྱ་བ་དང་། འཚེ་བ་མེད་དང་ཡང་དག་ཏུ། ངོ་བོ་ཉིད་ལ་མཚམས་གཅིག་ཞེས། ཕྱིན་ཅི་ལོག་གི་མཚམས་གཅིག་ཅེས། འབད་དུ་ཟིན་ཀྱང་མི་ལྡོག་སྟེ། བློ་ནི་དེ་ཕྱོགས་འཛིན་ཕྱིར་རོ་མཚམས་བཅད། ད་འཚེ་བ་མེད་དང་ཡང་དག་དོན། ངོ་བོ་ཉིད་ལ་མཚམས་གཅིག་ཅེས། ཕྱིར་ལོག་གི་མཚམས་གཅིག་ཅེས། འབད་དུ་ཟིན་ཀྱང་མི་ལྡོག་སྟེ། བློ་ནི་དེ་ཕྱོགས་འཛིན་ཕྱིར་རོ་མཚམས་བཅད། ད་འཚེ་བ་མེད་དང་ཡང་དག་ངོ་བོ་ཉིད་ལ་སྟེ། ངོ་བོ་ཉིད་ལ་སྟེ། དེ་ནས་དེ་ག་སོ་རེད། བདག་མེད་རྟོགས་པའི་ཤེས་རབ་ལ་ཟེར་བ། འཚེ་བ་མེད་དང་ཡང་དག་དོན། ངོ་བོ་ཉིད་ལ། བདག་མེད་རྟོགས་པའི་ཤེས་རབ་ལ། ཕྱིན་ཅི་ལོག་གི་ཟེར་ན། བདག་འཛིན་གྱིས་ཁ་གཏད་བཅག་ཐུབ་ཀྱི་མ་རེད་ཟེར་བ་རེད། དེ་འདི་ཕྱིན་ཅི་ཡང་ན་འདུག་ཕྱིར། འཚེ་བ་མེད་དང་ཡང་དག་དོན། ངོ་བོ་ཉིད་ལ་མཚམས་གཅིག་ཅེས། ཕྱིན་ཅི་ལོག་གི་འབད་དུ་ཟིན་ཀྱང་མི་ལྡོག་ཟེར་ན་འགྲོ་ན་འགྲིག་ཡོད་རེད། ཡང་ན་མཉམ་དུ་བཤད་ཤེས་ན་འགྲིག་འདུག་ད་གིན་ནས་ཤེས་ཀྱི། འཚེ་བ་མེད་དང་ཡང་དག་དོན། ངོ་བོ་ཉིད་ལ་མཚམས་གཅིག་ཅེས། ཕྱིན་ཅི་ལོག་གི་མཚམས་གཅིག་ད་འཚེ་བ་མེད་དང་ཡང་དག་ངོ་བོ་ཉིད་ལ་སྟེ། བདག་མེད་རྟོགས་པའི་ཤེས་རབ་ལ་ཟེར་བ་རེད། ཕྱིན་ཅི་ལོག་གི་སྟེ། བདག་འཛིན་གྱིས་ཁ་གཏད་བཅག་ཐུབ་ཀྱི་མ་རེད་ཟེར་བ་རེད། ད་རྒྱུ་མཚན་ག་རེ། འབད་དུ་ཟིན་ཀྱང་མི་ལྡོག་སྟེ། བློ་ནི་དེ་ཕྱོགས་འཛིན་ཕྱིར་རོ་སྟེ། ཨ་ནི་བདག་འཛིན་ཁོས་དཀའ་ལས་བརྒྱབ་ནས་ཁ་གཏད་བཅག་པ་ཡིན་ན་ཡང་། བདག་མེད་རྟོགས་པའི་ཤེས་རབ་ལ་ཁ་གཏད་བཅག་ཐུབ་ཀྱི་མ་རེད། བདག་མེད་རྟོགས་པའི་ཤེས་རབ་དེ་ཡུལ་གྱི་གནས་ལུགས་རྟོགས་པའི་ཤེས་རབ་བློ་རེད་ཟེར་བ་རེད། ཨ་ནི་རྒྱབ་སྐྱོར་ཡུལ་གྱི་གནས་ལུགས་དེ་ཡོད་རེད། བྱས་ཙང་འབད་དུ་ཟིན་ཀྱང་མི་ལྡོག་སྟེ། བློ་ནི་དེ་ཕྱོགས་འཛིན་ཕྱིར་རོ་ཟེར་ན། བདག་འཛིན་གྱིས་བདག་མེད་རྟོགས་པའི་ཤེས་རབ་ལ་ཁ་གཏད་ག་ཚོད་བཅག་ན་ཡང་ཁ་གཏད་གཅོག་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན། བདག་མེད་རྟོགས་པའི་ཤེས་རབ་ལ་རྒྱབ་སྐྱོར་ཡུལ་གྱི་གནས་ལུགས་དེ་ཡོད་རེད་ཟེར་བ་རེད། ད་ཉན་ཐོས་འཚེ་བ་མེད་དང་ཡང་དག་དོན་ངོ་བོ་ཉིད་ལ་མཚམས་བཅད་ཅིང་། ཕྱིན་ཅི་ལོག་གི་མཚམས་བཅད། རྦད་དེ་ཟིན་ཀྱང་མི་རྟོགས་ཏེ། བློ་ནི་དེ་ཕྱོགས་འཛིན་ཕྱིར་རོ་ཟེར་དུས། ཨ་ནི་འཚེ་བ་མེད་དང་ཡང་དག་དོན་ངོ་བོ་ཉིད་ལ་སྟེ། བདག་མེད་རྟོགས་པའི་ཤེས་རབ་ལ་ཕྱིན་ཅི་ལོག་གི་ཟེར་ན། བདག་འཛིན་གྱི་ཁ་གཏད་བཅག་ཐུབ་ཀྱི་མ་རེད་ཟེར་བ་རེད། རྦད་དེ་ཟིན་ཀྱང་མི་རྟོགས་ཏེ། བློ་ནི་དེ་ཕྱོགས་འཛིན་ཕྱིར་རོ་སྟེ། བདག་འཛིན་གྱིས་བདག་མེད་རྟོགས་པའི་ཤེས་རབ་ལ་དེ་ནས་ཁ་གཏད་བཅག་ཡའི་ཆེད་དུ་དཀའ་ལས་ག་ཚོད་བརྒྱབ་པ་ཡིན་ན་ཡང་ཁ་གཏད་བཅག་ཐུབ་ཀྱི་མ་རེད། བདག་མེད་རྟོགས་པའི་ཤེས་རབ་ལ་རྒྱབ་སྐྱོར་ཡུལ་གྱི་གནས་ལུགས་དེ་ཡོད་རེད་ཟེར་བ་རེད། ཞེས་གསུངས་པ་ལྟར་རོ་ཟེར་བ། ད་འདི་རྩོད་སྤོང་གཅིག་ཕྱིན་པ་རེད། ད་གཉིས་པ་ཐམས་ཅད་མཁྱེན་པ་མི་སྲིད་པའི་རྩོད་པ་སྤང་བ་ལ་ཟེར་ན། ད་ཐམས་ཅད་མཁྱེན་པ་མི་སྲིད་པའི་རྩོད་པ་སྤང་བ་རེད། ཐམས་ཅད་མཁྱེན་པའི་མི་སྲིད་པའི་རྩོད་པ་སྤང་བ་ལ། དེ་ནས་རྩ་བའི་ས་བཅད་གཉིས་ཡོད་རེད་ཟེར་བ་རེད། རྩོད་པ་འགོད་པ་དང་དེའི་ལན་བཤད་པ་གཉིས་ལས། ད་ཐམས་ཅད་མཁྱེན་པ་མི་སྲིད་པའི་རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་དེའི་ལན་བཤད་པ་གཉིས་ཡོད་པའི་ནང་ནས། རྩོད་པ་འགོད་ན་ཟེར། དང་པོ་རྩོད་པ་འགོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་ནི་ཟེར་བ་རེད། རྩོད་པ་འགོད་ན་ཟེར། དང་པོ་རྩོད་པ་འགོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་འཆད་ན། སྟོང་ཉིད་སྙིང་རྗེ་བསྒོམས་པ་ལས། དེའི་ངང་དུ་འགྱུར་སྲིད་མེད། ཤེས་བྱ་ཀུན་ལ་མཐའ་མེད་ཕྱིར། ཀུན་མཁྱེན་སྒྲུབ་པ་དཀའ་ཞེས་ཟེར་ཟེར་བ་རེད་ད། སྟོང་ཉིད་བསྒོམས་པ་ལས་དེའི་ངང་དུ་འགྱུར་སྲིད་མེད། སྙིང་རྗེ་བསྒོམས་པ་ལས་དེའི་ངང་དུ་འགྱུར་སྲིད་མེད་ཟེར་མཉམ་དུ་ཚར་གཉིས་སྦྱར་དགོས་རེད། སྟེང་གི་གསལ་བྱེད་ཆུ་ལྟ་བུ་འོག་ལ་ཡང་སྦྱར་ནས། སྟོང་ཉིད་བསྒོམས་པ་ལས་དེའི་ངང་དུ་འགྱུར་སྲིད་མེད། སྙིང་རྗེ་བསྒོམས་པ་ལས་དེའི་ངང་དུ་འགྱུར་སྲིད་མེད་ཟེར་བ་རེད། ད་དང་པོ་དེ་སྟོང་ཉིད་བསྒོམས་པ་ལས་དེའི་ངང་དུ་འགྱུར་སྲིད་མེད་དེ། དེ་ནས་ཏེ་དེ་ནས་སྟོང་ཉིད་བསྒོམས་སོང་ན། སེམས་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་བསྒོམས་སོང་ན། ཨ་ནི་སེམས་ཁོ་རང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རང་བཞིན་དུ་གྱུར་ཆོག་གི་རེད་ཟེར། གྱུར། ད་ཁོས་དང་པོ་ད་གྱུར་སྲིད་ཟེར། ད་གོང་དུ་རྩོད་པ་བརྒྱབ་ཚར་བ། ཨ་ནི་སྟོང་ཉིད་བསྒོམས་པ་ལས་དེའི་ངང་དུ་འགྱུར་སྲིད་མེད་ཟེར་དང་པོར་བཤད། སྙིང་རྗེ་བསྒོམས་པ་ལས་དེའི་ངང་དུ་འགྱུར་སྲིད་མེད་ཟེར་བཤད་རེད། ད་སྟོང་ཉིད་བསྒོམས་པ་ལས་དེའི་ངང་དུ་འགྱུར་སྲིད་མེད་དེ། སྟོང་ཉིད་རྟོགས་པའི་ཤེས་རབ་གོམས་སོང་ན། ཨ་ནི་སེམས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རང་བཞིན་དུ་འགྱུར་སྲིད་ཀྱི་འདུག་ཟེར། འགྱུར་སྲིད་ཀྱི་འདུག་དེ་དེའི་རྐྱེན་གྱིས་འཁོར་བ་ལ་སྐྱེ་བ་མི་ལེན་པ་ཡང་ཡོང་ཆོག་ས་རེད་ཟེར་བ་ད་ཁོས། སྟོང་ཉིད་གོམས་པ་ལས་དེའི་ངང་དུ་འགྱུར་སྲིད་མོད། ཟེར་ད་སྟོང་ཉིད་གོམས་པ་ལས་དེའི་ངང་དུ་འགྱུར་སྲིད་མོད་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་གོམས་སོང་ན། སེམས་ཁོ་རང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རང་བཞིན་དུ་འགྱུར་སྲིད་ས་རེད། དེ་ཡིན་དུས་ག་ལ་དེའི་རྐྱེན་གྱིས་འཁོར་བ་ལ་སྐྱེ་བ་མི་ལེན་པ་ཡང་ཡོང་སྲིད་ས་རེད་ཟེར་བ་ད། གཅིག་བྱས། དེ་ནི་དེ་ཡང་སྙིང་རྗེ་གོམས་པ་ལས་དེའི་ངང་དུ་འགྱུར་སྲིད་མོད་དེ། སྙིང་རྗེ་ཆེན་པོ་གོམས་སོང་ན་སེམས་ཁོ་རང་སྙིང་རྗེ་ཆེན་པོའི་རང་བཞིན་དུ་འགྱུར་སྲིད་ས་རེད། དེ་སྲིད་ན་དེའི་རྐྱེན་གྱིས་གཞན་དོན་དུ་འཁོར་བ་ལ་སྐྱེ་བ་ལེན་པ་ཡང་ཡོང་ཐུབ་ས་རེད་ཟེར་བ། ད་དེ་གཉིས་ཡོང་ཐུབ་ས་རེད་ཟེར་བ་རེད། ད་སྙིང་དོན་འདྲ་བོ་བྱས་ན། སྟོང་ཉིད་གོམས་སོང་ན། སྟོང་ཉིད་རྟོགས་པའི་ཤེས་རབ་གོམས་སོང་ན། སེམས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རང་བཞིན་དུ་གྱུར་པ་ཡང་ཡོང་སྲིད་ས་རེད། སྙིང་རྗེ་གོམས་སོང་ན་སེམས་ཁོ་རང་སྙིང་རྗེའི་རང་བཞིན་དུ་གྱུར་པ་ཡང་ཡོང་སྲིད་ས་རེད་ཟེར་བ་རེད། འགྲེལ་པ་དང་མཉམ་དུ་མ་ཐུག་ན་དེ་འདྲ་རེད། སྟོང་ཉིད་སྙིང་རྗེ་གོམས་པ་ལས་དེའི་ངང་དུ་འགྱུར་སྲིད་མོད་ཟེར་ན། ད་སྟོང་ཉིད་གོམས་པ་ལས་དེའི་ངང་དུ་འགྱུར་སྲིད་མོད་དུ་སྟེ། སྟོང་ཉིད་རྟོགས་པའི་ཤེས་རབ་གོམས་སོང་ན། སེམས་ཁོ་རང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རང་བཞིན་དུ་འགྱུར་སྲིད་ས་རེད། ཨ་ནི་སྙིང་རྗེ་གོམས་སོང་ན་སེམས་ཁོ་རང་དེ་ནས་སྙིང་རྗེའི་རང་བཞིན་དུ་འགྱུར་སྲིད་ས་རེད་ཟེར་བ། ད་འདི་ལ་ཧ་ལས་ཞེ་དྲག་མི་འདུག་སྟེ། ཤེས་བྱ་ཀུན་ལ་མཐའ་མེད་ཕྱིར་ཟེར་ན། ཡུལ་དུས་རྣམ་པའི་ཤེས་བྱ་ལ་མཐའ་དང་ཚད་ཟེར་མཁན་ཡོད་མ་རེད། ཤེས་བྱ་ཀུན་ལ་མཐའ་མེད་ཕྱིར་ཟེར་ན། ཡུལ་དུས་རྣམ་པའི་ཤེས་བྱ་ཐམས་ཅད་ལ་མཐའ་རྩ་ནས་ཡོད་མ་རེད། མཐའ་ཡས་པ་རེད། མདོར་ན་ཤེས་བྱ་ཀུན་ལ་མཐའ་ཡས། ཤེས་བྱ་ཡུལ་དུས་རྣམ་པའི་ཤེས་བྱ་ཚད་མེད་པར་མཐའ་མེད་པ་རེད་ཟེར་བ་རེད། ད་ཤེས་བྱ་ཀུན་ལ་མཐའ་མེད་ཕྱིར། མཐའ་མེད་ཕྱིར་ཏེ། ཤེས་བྱ་ཀུན་ལ་མཐའ་མེད་ཕྱིར་ཏེ། ཡུལ་དུས་རྣམ་པའི་ཤེས་བྱ་མཐའ་ཡས་པ་ཚད་མེད་པ་ཡོད་པའི་ཕྱིར་ན། ཀུན་མཁྱེན་སྒྲུབ་པ་དཀའ་ཞེས་ཟེར་ཟེར་ན། ཤེས་བྱ་ཐམས་ཅད་མཁྱེན་པའི་ཡེ་ཤེས། ཤེས་བྱ་ཐམས་ཅད་མཁྱེན་ཟེར་མཁན་ཅིག་ཡོང་སྲིད་ས་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ད་ཁོའི་རྒྱུ་མཚན་སྐོར་གཞན་དག་གཉིས་དང་འགྲིག་ས་རེད་དེ། ཤེས་བྱ་ཀུན་ལ་མཐའ་མེད་ཅིང་། ཤེས་བྱ་མཐའ་ཡས་པ་ཡོད་པ། ཤེས་བྱ་ལ་ཚད་མེད་པ་རེད། ཤེས་བྱ་མཐའ་ཡས་པ་ ཤེས་བྱ་ཀུན་ལ་མཐའ་མེད་ཕྱིར། ཤེས་བྱ་མཐའ་ཡས་པ་ཡིན། ཤེས་བྱ་ལ་ཚད་མེད་པ། ཤེས་བྱ་ལ་མཐའ་མེད་པ། ཤེས་བྱ་བསམ་གྱིས་མི་ཁྱབ་པ་ཡིན་དུས་ག་ལ་ཀུན་མཁྱེན་སྒྲུབ་པ་དཀའ་ཞིང་ཐམས་ཅད་མཁྱེན་པའི་ཡེ་ཤེས་ཡོང་སྲིད་ས་མ་རེད་ཞེས་ཟེར་བཅུག་ན་ཟེར་བ་རེད། ཨ་ནི་རྩ་བ་རེད། ད་འགྲེལ་པ་མུ་སྟེགས་འགའ་ཞིག་ཟེར། ད་དེ་རྩོད་པ་རྒྱག་མཁན་མུ་སྟེགས་པ་རེད། ད་འདི་རྩོད་པ་རྒྱག་མཁན་དེ་རེད། ད་འགའ་ཞིག་ཟེར་ཏེ་ད་རྩོད་པ་གཉིས་པ་འགྲེལ་པ་བཤད་པ་ར། ཨ་ནི་མུ་སྟེགས་པ་འགའ་ཞིག་ཟེར། ད་མུ་སྟེགས་པ་ཁ་ཤས་རྩོད་པ་འདི་འདྲ་རྒྱག་གི་འདུག་ཟེར་བ་རེད། སྟོང་ཉིད་མཐོང་བས་འཁོར་བར་མི་སྐྱེ་བ་དང་ཟེར། ད་མཚམས་བཅད་བྱས་རེད། ད་གིན་གྱི་སྟོང་ཉིད་གོམས་པ་ལས་དེའི་ངང་དུ་གྱུར་སྲིད་མོད་ཟེར་དེའི་འགྲེལ་བ་རེད། དེ་ནས་སྙིང་རྗེ་གོམས་པ་ལས་གཞན་དོན་འཇུག་པ་ཟེར་ཏེ། སྙིང་རྗེ་གོམས་པ་ལས་དེའི་ངང་དུ་གྱུར་སྲིད་མོད་ཟེར་དེ་རེད། ཨ་ནི། དངོས་པོ་སྟོབས་ཤུགས་ཀྱིས་གྲུབ་ཀྱང་ཟེར་ཏེ་གཉིས་ཀ་ལ་སྦྱར་དགོས་རེད། སྟོང་ཉིད་མཐོང་བས་འཁོར་བར་མི་སྐྱེ་བ། དངོས་པོ་སྟོབས་ཤུགས་ཀྱིས་གྲུབ་ཀྱང་ཟེར་སྦྱར་དགོས་རེད། དེ་ནས་སྙིང་རྗེ་གོམས་པས་གཞན་དོན་དུ་འཇུག་པ། དངོས་པོ་སྟོབས་ཤུགས་ཀྱིས་གྲུབ་ཀྱང་ཟེར་རེད། ད་དངོས་པོ་སྟོབས་ཤུགས་ཟེར་ཏེ་འདི་རེད། དེ་ནས་ལུང་ལ་མ་ལྟོས་པའི་ཡང་དག་པའི་རིགས་པ་ཅིག་ལ་ཟེར་གྱི་རེད། ལུང་ལ་མ་ལྟོས་པའི་ཡང་དག་པའི་རིགས་པ་ལ་དངོས་པོ་སྟོབས་ཤུགས་ཟེར་གྱི་རེད། ད་ཡང་དག་པའི་རིགས་པ་ལབ་ན་འགྲིག་དངོས་པོ་སྟོབས་ཤུགས་ཀྱིས་གྲུབ་ཀྱང་ཟེར་ན། དངོས་པོ་སྟོབས་ཤུགས་རིགས་པ་ཟེར་ན། ལུང་ལ་མ་ལྟོས་པའི་རྒྱུ་མཚན་ཡང་དག་ཅིག་ལ་དངོས་པོ་སྟོབས་ཤུགས་ཀྱི་རིགས་པ་ཟེར་གྱི་རེད་ཟེར་བ་རེད། ད་འདི་གཉིས་ཀ་ལ་སྟོང་ཉིད་མཐོང་བས་འཁོར་བར་མི་སྐྱེ་བ། དངོས་པོ་སྟོབས་ཤུགས་ཀྱིས་གྲུབ་ཀྱང་ཟེར་བ་གཅིག་བྱས། དེ་ནས་སྙིང་རྗེ་གོམས་པ་ལས་གཞན་དོན་ལ་འཇུག་པ། དངོས་པོ་སྟོབས་ཤུགས་ཀྱིས་གྲུབ་ཀྱང་ཟེར་ཏེ་དེ་རེད། འདི་སྦྱར་ན་སྟོང་ཉིད་སྙིང་རྗེ་གོམས་པ་ལས་དེའི་ངང་དུ་གྱུར་སྲིད་མོད་ཟེར་འགྲེལ་བ་ཆགས་སོང་བ་རེད། ད་སྟོང་ཉིད་མཐོང་བས་འཁོར་བར་མི་སྐྱེ་བ། མི་སྐྱེ་བ། དངོས་པོ་སྟོབས་ཤུགས་ཀྱིས་གྲུབ་ཀྱང་སྟེ། སྟོང་ཉིད་རྟོགས་པའི་ཤེས་རབ་གོམས་སོང་ན། སེམས་ཁོ་རང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རང་བཞིན་དུ་གྱུར་འགྲོ་ས་རེད། དེ་གྱུར་སོང་ན་ཨ་ནི་འཁོར་བ་ལ་མི་སྐྱེ་བ་དེ་རྒྱུ་མཚན་ཡང་དག་གི་སྒོ་ནས་ཨ་ནི་ར་འཕྲོད་ཡོང་གི་འདུག་ཟེར་བ་རེད། ད་འདི་རེད། སྟོང་ཉིད་མཐོང་བས་འཁོར་བར་མི་སྐྱེ་བ། དངོས་པོ་སྟོབས་ཤུགས་ཀྱིས་གྲུབ་ཀྱང་སྟེ། སྟོང་ཉིད་རྟོགས་པའི་ཤེས་རབ་གོམས་སོང་ན། དེ་ནི་སེམས་ནམ་ཞིག་སེམས་ཁོ་རང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རང་བཞིན་དུ་གྱུར་འགྲོ་གི་འདུག་དེ་གྱུར་སོང་ན་ཨ་ནི་འཁོར་བ་ལ་སྐྱེ་བ་ལེན་མི་དགོས་པ་དེ་རྒྱུ་མཚན་ཡང་དག་གི་སྒོ་ནས་ར་འཕྲོད་ཀྱི་འདུག་ཟེར་བ་རེད། གཅིག་བྱས་པ་རེད། ད་སྙིང་རྗེ་གོམས་པས་གཞན་དོན་ལ་འཇུག་པ། དངོས་པོ་སྟོབས་ཤུགས་ཀྱིས་གྲུབ་ཀྱང་སྟེ། ཨ་ནི་སྙིང་རྗེ་ཆེན་པོ་ལ་གོམས་ཆ་ཆེན་པོ་སྤྲད་པ་ཡིན་ན། ཉི་མ་གཅིག་སེམས་ཁོ་རང་སྙིང་རྗེའི་རང་བཞིན་དུ་གྱུར་འགྲོ་ས་རེད། དེ་གྱུར་སོང་ན་དེ་ནི་གཞན་དོན་དུ་འཁོར་བ་ལ་སྐྱེ་བ་ལེན་པ་དེ་ཚོ་ཡང་རྒྱུ་མཚན་ཡང་དག་གི་སྒོ་ནས་ར་འཕྲོད་ཀྱི་འདུག་ཟེར་བ་རེད། འདི་བར་དུ་ཕྱིན་པ་རེད། སྟོང་ཉིད་སྙིང་རྗེ་གོམས་པ་ལས་དེའི་ངང་དུ་གྱུར་སྲིད་མོད་ཟེར་འགྲེལ་བ་རེད། ད་དེ་མན་ཆད་དེ་ཤེས་བྱ་ཀུན་ལ་མཐའ་ཡས་མེད། ཀུན་མཁྱེན་སྒྲུབ་པ་དཀའ་ཞེས་ཟེར་འགྲེལ་བ་རེད། ད་ཡང་བསྐྱར་ཞུས་ན། སྟོང་ཉིད་མཐོང་བས་འཁོར་བར་མི་སྐྱེ་བ། དངོས་པོ་སྟོབས་ཤུགས་ཀྱིས་གྲུབ་ཀྱང་སྟེ། སྟོང་ཉིད་རྟོགས་པའི་ཤེས་རབ་ལ་གོམས་ཆ་སྤྲད་པ་ཡིན་ན། ཉི་མ་གཅིག་སེམས་ཁོ་རང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རང་བཞིན་དུ་གྱུར་འགྲོ་ས་རེད། དེ་གྱུར་སོང་ན་འཁོར་བ་ལ་སྐྱེ་བ་མི་ལེན་པ་དེ་རྒྱུ་མཚན་ཡང་དག་གི་ཐོག་ནས་ར་འཕྲོད་ཀྱི་འདུག་ཟེར་བ་རེད། གཅིག་བཤད་པ་རེད། ད་སྙིང་རྗེ་གོམས་པས་གཞན་དོན་ལ་འཇུག་པ། དངོས་པོ་སྟོབས་ཤུགས་ཀྱིས་གྲུབ་ཀྱང་སྟེ། སྙིང་རྗེ་ཆེན་པོ་ལ་གོམས་ཆ་སྤྲད་པ་ཡིན་ན། ཉི་མ་གཅིག་སེམས་ཁོ་རང་སྙིང་རྗེའི་རང་བཞིན་དུ་གྱུར་འགྲོ་ས་རེད། གྱུར་སོང་ན་ཨ་ནི་གཞན་དོན་དུ་འཁོར་བ་ལ་ཨ་ནི་སྐྱེ་བ་ལེན་དགོས་བྱུང་བ་དེ་ཚོ་ཡང་རྒྱུ་མཚན་ཡང་དག་གི་ཐོག་ནས་ར་འཕྲོད་ཡོང་གི་འདུག་ཟེར་བ་རེད། དེ་རེད། ད་ཡིན་ན་ཡང་ད་འདི་སྣང་བ་འགྲོ་གི་འདུག་སྣང་བ་མ་འགྲོ་འདི་རེད་ཟེར། ཡུལ་དུས་རྣམ་པ་མཐའ་ཡས་པའི་མཐའ་ཡས། ཡུལ་དུས་རྣམ་པ་མཐའ་ཡས་ཤེས་བྱ་མ་ཡིན་ཏེ་ཟེར་ན། ཡུལ་ཝཱ་ར་ཎ་སི་ལ་ཡོད་པའི་དངོས་པོ་དང་། དུས་ད་ལྟ་བ་དང་མ་འོངས་པ་དང་འདས་པ་ལྟ་བུ་དང་། རྣམ་པ་གསེར་དང་དངུལ་ལ་སོགས་པ་མཐའ་ཡས་པ་ཡོད་པ་ཡིན་དུས། མཐའ་ཡས་པ་ཡོད་ཙང་ཤེས་བྱ་མ་རེད་ཟེར། འདི་ཚོ་ཤེས་བྱ་མ་རེད་ཟེར་བ་རེད། མཐའ་ཡས་པ། ད་ཡུལ་མཐའ་ཡས་པ་ཡོད་རེད། དུས་མཐའ་ཡས་པ་ཡོད་རེད། རྣམ་པ་མཐའ་ཡས་པ་ཡོད་པ་ཡིན་དུས་འདི་ཚོ་ཚང་མ་ཤེས་བྱ་མ་རེད་ཟེར་བ་རེད། ཤེས་བྱ་མ་རེད་ཟེར་བ་རེད། དཔེར་ན། ནམ་མཁའི་མཐའ་ལ་ཚད་མེད་པ་ཡིན། ནམ་མཁའི་མཐའ་ལ་ཚད་མེད་པ་ཡིན་དུས་ནམ་མཁའི་མཐའ་དེ་སུ་གང་གིས་ཤེས་ཡ་མ་རེད། བྱས་ཙང་ཁོ་ཤེས་བྱ་མ་རེད་ཟེར་བ། སེམས་ཅན་ལ་གྲངས་ཀྱི་ཚད་ཡོད་མ་རེད། བྱས་ཙང་སེམས་ཅན་གྱི་གྲངས་ཚད་དེ་ཤེས་བྱ་མ་རེད་ཟེར་བ་རེད། ཤེས་བྱ་མ་ཡིན་པ་ནང་བཞིན་རེད་ཟེར། ནམ་མཁའི་མཐའ་ལ་ཚད་མེད་པ་ལྟར་དུ་ནམ་མཁའི་མཐའ་དེ་སུ་གང་གིས་ཤེས་བྱ་མ་རེད། སེམས་ཅན་ལ་གྲངས་མེད་པ་ཡིན་དུས་སེམས་ཅན་གྱི་གྲངས་དེ་སུ་གང་གིས་ཤེས་བྱ་མ་རེད། དཔེ་དེ་བཞིན་དུ་ཡུལ་མཐའ་ཡས་པ། དུས་མཐའ་ཡས་པ། རྣམ་པ་མཐའ་ཡས་པ་ཡིན་དུས་ཨ་ནི་ཡུལ་མཐའ་ཡས་པ་དེ་ཚོ་ཡང་ཤེས་བྱ་མ་རེད། དུས་མཐའ་ཡས་པ་དེ་ཚོ་ཡང་ཤེས་བྱ་མ་རེད། རྣམ་པ་མཐའ་ཡས་པ་དེ་ཚོ་ཡང་ཤེས་བྱ་མ་རེད་ཟེར་བ་རེད། ཤེས་བྱ་མ་རེད་ཟེར་བ་རེད། ད་ཤེས་བྱ་མ་ཡིན་པར་སྒྲུབ་པ་རེད། དེ་མི་ཤེས་ན་ཟེར་བ་རེད། ད་ཡུལ་མཐའ་ཡས་པ་དེ་ཚོ་མི་ཤེས། དུས་མཐའ་ཡས་པ་དེ་ཚོ་མི་ཤེས། རྣམ་པ་མཐའ་ཡས་པ་དེ་མི་ཤེས་ན། ཐམས་ཅད་མཁྱེན་པར་མི་འགྱུར་ཟེར། དེ་ནི་ཤཱཀྱ་ཐུབ་པ་ལྟ་བུ་དེ་ཐམས་ཅད་མཁྱེན་པ་ཆགས་ཀྱི་མ་རེད་ཟེར་བ་རེད། ད་དེ་མི་ཤེས་ན་ད་ཡུལ་མཐའ་ཡས་པ། དུས་མཐའ་ཡས་པ། རྣམ་པ་མཐའ་ཡས་པ་ཡོད་པ་ཡིན་ཙང་། དེ་ཚོ་ཆ་ཚང་མི་ཤེས་ན་ཐམས་ཅད་མཁྱེན་པར་མི་འགྱུར་ཟེར་ན། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་དེ་ཐམས་ཅད་མཁྱེན་པ་ཆགས་ཀྱི་མ་རེད་ཟེར་བ་རེད། ཤེས་ན་ད་ཤེས་ན་ཟེར་དུས། དུས་ཡུལ་མཐའ་ཡས་པ། དུས་མཐའ་ཡས་པ། རྣམ་པ་མཐའ་ཡས་པའི་དོན་དུ་ཤེས་ཟེར་ཁས་ལེན་པ་ཡིན་ན། ལོག་ཤེས་ཅན་དུ་འགྱུར་རོ་ཟེར་ན། ཨ་ནི་ཤཱཀྱ་ཐུབ་པའི་ཡེ་ཤེས་དེ་ལོག་ཤེས་ཆགས་འགྲོ་གི་རེད་ཟེར་བ་རེད། ལོག་ཤེས་ཆགས་པ་རེད། ག་རེ་ཟེར་ན། ཤེས་བྱ་མ་ཡིན་པ་ཤེས་པའི་ཤེས་བྱ་མ་ཡིན་པ་ཤེས་པ་རེད་ཟེར་བ་རེད། ད་དེ་མི་ཤེས་ན་ཙང་མཚམས་བཅད་བྱས། ཐམས་ཅད་མཁྱེན་པར་མི་འགྱུར་ལ་ཙང་མཚམས་བཅད། ཤེས་ན་མཚམས་བཅད་བྱས། ལོག་ཤེས་ཅན་དུ་འགྱུར་མཚམས་བཅད། ཤེས་བྱ་མ་ཡིན་པ་ཤེས་པའི་ཕྱིར་ཙང་མཚམས་བཅད་བྱས། རི་བོང་གི་རྭ་མཐོང་བ་བཞིན་ནོ་ཙང་མཚམས་བཅད། མཚམས་ཁ་ཤས་བཅད་དགོས་རེད། ད་དེ་མི་ཤེས་ན་ཙང་མཚམས་དང་པོར་བཅད། ཐམས་ཅད་མཁྱེན་པར་མི་འགྱུར་ལ་ཙང་མཚམས་གཉིས་པར་བཅད། ཤེས་ན་ཙང་མཚམས་གསུམ་པར་བཅད། ལོག་ཤེས་ཅན་དུ་འགྱུར་རོ་ཙང་མཚམས་བཞི་པར་བཅད། ཤེས་བྱ་མ་ཡིན་པ་ཤེས་པའི་མཚམས་ལྔ་པར་བཅད། རི་བོང་རྭ་མཐོང་བ་མཚམས་ལྔ་པར་བཅད་ནས་ད་དེ་དུས་མི་ཤེས་ན་སྟེ། ད་ནི་ཡུལ་མཐའ་ཡས་པ། དུས་མཐའ་ཡས་པ། རྣམ་པ་མཐའ་ཡས་པའི་དེ་ཚོ་ཧ་གོ་གི་མེད་པ་ཡིན་ན། དེ་ནི་ཐམས་ཅད་མཁྱེན་པར་མི་འགྱུར་ཟེར། དེ་ནི་ཤཱཀྱ་ཐུབ་པ་ལྟ་བུ་དེ་ཐམས་ཅད་མཁྱེན་པ་མ་རེད་ཟེར་བ་རེད། ཤེས་ན་སྟེ། ཨ་ནི་བཅོམ་ལྡན་འདས་ཤཱཀྱ་ཐུབ་པས་ཡུལ་མཐའ་ཡས་པ་ཤེས། དུས་མཐའ་ཡས་པ་དེ་ཚོ་ཤེས། རྣམ་པ་མཐའ་ཡས་པ་དེ་ཤེས་པ་ཡིན་ན་ལོག་ཤེས་ཅན་དུ་འགྱུར། ཨ་ནི་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་ཡེ་ཤེས་དེ་ལོག་ཤེས་རེད་ཟེར་བ། ལོག་ཤེས་རེད། རྒྱུ་མཚན་ག་རེ། ཤེས་བྱ་མ་ཡིན་པ་ཤེས་པའི་ཕྱིར་ཟེར་ན། ཤེས་བྱ་མ་ཡིན་པ་ཤེས་པ་རེད། དེ་ལོག་ཤེས་མ་གཏོགས་འགྲོ་ས་ཡོད་མ་རེད་ཟེར། དཔེར་ན་རི་བོང་གི་རྭ་མཐོང་བ་བཞིན། དཔེར་ན་རི་བོང་གི་རྭ་མཐོང་ན། དེ་ནི་རི་བོང་གི་རྭ་མཐོང་མཁན་བློ་དེ་ལོག་ཤེས་རེད། ག་རེ་ཟེར། བྱས་ཙང་རི་བོང་གི་རྭ་མཐོང་བ། དཔེར་ན་རི་བོང་གི་རྭ་མཐོང་སོང་ན། རི་བོང་གི་རྭ་མཐོང་བའི་ཤེས་པ་ཡོད་པ་ཡིན་ན། རི་བོང་གི་རྭ་མཐོང་བའི་ཤེས་པ་དེ་ལོག་ཤེས་ཡིན་པ་ནང་བཞིན་རེད་ཟེར་བ་རེད། ཞེས་ཟེར་བཅུག་ན་ཟེར་བ། ད་རྩོད་པ་བརྒྱབ་པ་རེད། ད་འདིའི་ལན་ལ། ད་རྩོད་པ་འདིའི་ལན་ལ་ཟེར། རྩོད་པ་འདི་ལ་ལན་གཉིས་ཡོད་རེད་ཟེར་བ། དེ་ནས་དགོས་པའི་དོན་མཁྱེན་པས་ཐམས་ཅད་མཁྱེན་པར་སྒྲུབ་པ། ཤེས་བྱའི་དོན་ཀུན་མཁྱེན་པས་ཐམས་ཅད་མཁྱེན་པར་སྒྲུབ་པ་གཉིས་ཡོད་རེད་ཟེར་བ། འདིའི་ལན་ལ། རྩོད་པ་འདིའི་ལན་ལ། དེ་ནི་གཉིས་ཡོད་རེད། དགོས་པའི་དོན་ཀུན་ཤེས་པས་ཐམས་ཅད་མཁྱེན་པ། དགོས་པའི་དོན་ཟེར་ན། ཐར་པ་ཐོབ་པ་ལ་ངེས་པར་མཁོ་བའི་བདེན་པ་བཞིའི་གནས་ལུགས་ཀུན་ཤེས་པས་ཐམས་ཅད་མཁྱེན་པ་ཅིག་སྒྲུབ་དགོས་རེད། འདི་ལ་དགོས་པའི་དོན་ཀུན་ཤེས་པས་ཐམས་ཅད་མཁྱེན་པ་སྒྲུབ་དགོས་རེད། བྱས་ཙང་དགོས་པའི་དོན་ཀུན་ཟེར་ན་ད་ཐམས་ཅད་མཁྱེན་པ་གཉིས་སྒྲུབ་དགོས་རེད། དང་པོ་དགོས་པའི་དོན་ཀུན་ཟེར་ན། ཐར་པ་ཐོབ་པ་ལ་ཕན་ཐོགས་པའི་བདེན་པ་བཞི་གི་གནས་ལུགས་ཆ་ཚང་ཤེས་པས་ཐམས་ཅད་མཁྱེན་པ་སྒྲུབ་པ་དང་། ཨ་ནི་དེའི་མཇུག་ལ་ཤེས་བྱའི་དོན་ཀུན་མཁྱེན་པས་ཐམས་ཅད་མཁྱེན་པ་སྟེ། དེའི་རྗེས་ལ་ཨ་ནི་ཤེས་བྱ་ཐམས་ཅད་མཁྱེན་པས་ཤེས་བྱ་ཐམས་ཅད་མཁྱེན་པས་ཐམས་ཅད་མཁྱེན་པ་སྒྲུབ་པ་དང་གཉིས་ཡོད་པ་ལས་ཟེར་བ་རེད། གཉིས་ཡོད་ཟེར་བ་རེད། གཉིས་ཡོད་པ་ལས། དེ་ནས་གཉིས་ཡོད་པ་ལས་དང་པོ་ནི་ཟེར། ད་དང་པོ་དེ་རེད། དགོས་པའི་དོན་ཀུན་ཤེས་པས་ཐམས་ཅད་མཁྱེན་པ་སྒྲུབ་པ་རེད། དེ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལས་དང་པོ་རྩ་བ་རེད། གཙོ་བོའི་དོན་ལ་མི་སླུ་བ། ཀུན་མཁྱེན་ཡིན་ཏེ་ཀུན་རྫོབ་བཞིན་ཟེར་ན། གཙོ་བོའི་དོན་ལ་མི་སླུ་བ་ཟེར་ན། དེ་ནི་ཐར་པ་ཐོབ་པ་ལ་ཕན་ཐོགས་པའི་བདེན་པ་བཞི་གི་གནས་ལུགས་ཀུན་མཁྱེན་པ་ཡིན་དུས། ཨ་ནི་མཁྱེན་པ་ཡིན་དུས་ཀུན་མཁྱེན་རེད་ཟེར། དཔེར་ན་ཀུན་ཚོགས་བཞིན་ཟེར་ན། ཚོགས་དགོས་པའི་མི་ཚང་མ་ཚོགས་སོང་ན་མི་ཚང་མ་ཚོགས་འདུག་ཟེར་གི་རེད། དགོས་པའི་སྨན་ཐམས་ཅད་ཚང་ཡིན་ན་སྨན་ཐམས་ཅད་ཚང་འདུག་ཟེར་བ་ནང་བཞིན་རེད་ཟེར་བ་རེད། ད་གང་མཁོ་བ་གང་འཛོམས་དགོས་པའི་མི་དེ་འཛོམས་ཡོད་ན། དེ་ནི་མི་ཚང་མ་འཛོམས་ཤག་ལབ་གི་རེད་ཟེར་བ་རེད། གང་སྨན་ནད་དེ་ལ་ཕན་པའི་སྨན་ག་ཚོད་ཚང་དགོས་ཡོད་ན་ཁོ་ཚང་ཤེས་པ་ཡིན་ན་དེ་ནི་སྨན་ཐམས་ཅད་ཚང་འདུག་ཟེར་གི་རེད་ཟེར་བ་རེད། ད་ཡིན་དུས། འཛོམས་དགོས་པའི་མི་ཐམས་ཅད་འཛོམས་སོང་ན། དེ་ནི་ཤར་དང་ལུས་ལ་ཤར་ལུས་འཕགས་དང་ནུབ་བ་ལང་སྤྱོད་ལ་ཡོད་པའི་མི་དེ་ཚོ་མ་འཛོམས་ན་ཡང་ཁྱད་པར་ཡོད་མ་རེད། མི་ཐམས་ཅད་འཛོམས་ཤག་ལབ་གི་རེད་ཟེར་བ་རེད། ནད་དེ་ལ་ཕན་པའི་སྨན་ཆ་ཚང་ཚང་བསྡད་ཡོད་ན། དེ་ནི་སྨན་ཚང་ལབ་ན་འགྲིག་གི་ཡོད་རེད། དཔེར་ན་བད་ཀན་གྱི་ནད་ལ་ཕན་པའི་སྨན་ཐམས་ཅད་ཚང་ཡིན་ན་སྨན་ཚང་འདུག་ཟེར་གི་རེད་མ་གཏོགས། ཡང་དེ་ནི་རླུང་ལ་ཕན་པའི་སྨན་མ་ཚང་ན་སྐྱོན་གྱི་མ་རེད་ཟེར་བ་རེད། བྱས་ཙང་གཙོ་བོའི་དོན་ལ་མི་སླུ་བ་ཟེར། ད་གཙོ་བོའི་དོན་ལ་མི་སླུ་བ་ཟེར་དུས། གཙོ་བོའི་དོན་ལ་མི་སླུ་བ་སྟེ། ཐར་པ་དོན་གཉེར་གྱི་གང་ཟག་ལ་ཕན་ཐོགས་པའི་བདེན་པ་བཞིའི་གནས་ལུགས་ཆ་ཚང་ཤེས་པ་ཡིན་ན་ཀུན་མཁྱེན་ཡིན་ཟེར་ན། དགོས་པའི་དོན་ཀུན་ཤེས་པའི་ཀུན་མཁྱེན་རེད་ཟེར་དགོས། དཔེར་ན་འཛོམས་དགོས་པའི་མི་ཀུན་ཚོགས་ཡོད་ན་མི་ཐམས་ཅད་ཚོགས་འདུག་ཟེར་གི་རེད། ཚང་དགོས་པའི་སྨན་ཐམས་ཅད་ཚང་ཡོད་ན་སྨན་ཐམས་ཅད་ཚང་འདུག་ཟེར་བ་ནང་བཞིན་རེད་ཟེར་དགོས་རེད། ཨ་ནི་རྩ་བ་བཤད། ད་འགྲེལ་བ་བཤད་པ་ནི་ཟེར་བ་རེད། འགྲེལ་བ། འཁོར་བ་འཇུག་ལྡོག་གི་རྒྱུ་འབྲས་བདེན་པ་བཞི་ལ་མི་སླུ་བར་ཚད་མས་གྲུབ་པས་ཟེར་མཚམས་གཅིག་བཅད། དགོས་པའི་དོན་ཀུན་ཐམས་མཁྱེན། དགོས་པའི་དོན་ཀུན་མཁྱེན་པས་ཐམས་ཅད་མཁྱེན་པར་གྲུབ་སྟེ་ཟེར་ན་མཚམས་གཅིག་བཅད། མི་ཀུན་ཚོགས། སྨན་ཀུན་ཚང་ཞེས་བརྗོད་པ་བཞིན་ནོ་ཟེར་ལབ་དགོས་རེད། ད་འདི་སྐབས་ལ་ཨ་ནི་ཆོས་ཅན་གྱི་ཁ་བསྐང་རྒྱུ་རེད། ཆོས་ཅན་གྱི་ཁ་བསྐང་བྱས། དེ་ནི་ད་དགོས་པའི་དོན་ཀུན་མཁྱེན་པས་ཐམས་ཅད་མཁྱེན་པར་གྲུབ་སྟེ་ཟེར་ན་སྒྲུབ་ཆོས་རེད། འཁོར་བ་འཇུག་ལྡོག་གི་རྒྱུ་འབྲས་བདེན་པ་བཞི་ལ་མི་སླུ་བར་ཚད་མས་གྲུབ་པས་ཟེར་ན་རྟགས་རེད། ད་དེ་ནས་བདེན་བཞིའི་གནས་ལུགས་ཇི་ལྟ་བ་བཞིན་དུ་ཧ་གོ་མཁན་གྱི་ཨ་ནི་ཤེས་པ་ཆོས་ཅན་ཟེར་བ་རེད། ད་བདེན་པ་བཞི་གི་ད་ཆོས་ཅན་དེ་རེད། བདེན་པ་བཞི་གི་གནས་ལུགས་ཇི་ལྟ་བ་བཞིན་དུ་ཧ་གོ་མཁན་གྱི་ཤེས་པ་དེ་ཆོས་ཅན་ཟེར་བ་རེད། དགོས་པའི་དོན་ཀུན་མཁྱེན་པས་ཐམས་ཅད་མཁྱེན་པ་ཡིན་ཏེ་ཟེར་ན། དེ་ནི་དགོས་པའི་དོན་ཀུན་ཧ་གོ་མཁན་གྱི་ཐམས་ཅད་མཁྱེན་པ་རེད་ཟེར་བ་རེད། དེ་ནས་རྒྱུ་མཚན་ག་རེ་ཟེར་ན། འཁོར་བ་འཇུག་ལྡོག་རྒྱུ་འབྲས་བདེན་པ་བཞི་ལ་མི་སླུ་བར་ཚད་མས་གྲུབ་པས་ཏེ། དེ་ནི་བདེན་པ་བཞིའི་གནས་ལུགས་ལ་རྟོག་བྲལ་མ་འཁྲུལ་བའི་ཤེས་པ་རེད་ཟེར་བ་རེད། ད་འདི་རེད། འདི་རེད། མདོར་ན། འཁོར་བ་འཇུག་ལྡོག་གི་རྒྱུ་འབྲས་ཟེར་ན། འཁོར་བ་ལ་འཇུག་པའི་རྒྱུ། རྒྱུ་དང་འབྲས་བུ་དེ་འདི་རེད། ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་རེད། ལྡོག་གི་རྒྱུ་འབྲས་དེ། ལམ་གྱི་བདེན་པ་དང་འགོག་པའི་བདེན་པ་རེད། དེ་ལས་ད་མདོར་ན་བདེན་པ་བཞི་དེར་ཟེར་དགོས་རེད། མདོར་ན། འཁོར་བ་འཇུག་ལྡོག་གི་རྒྱུ་འབྲས་བདེན་པ་བཞི་ལ་ཟེར་ན་བདེན་པ་བཞི་རེད། མི་སླུ་བར་ཚད་མས་གྲུབ་པས་ཟེར་ན། རྟོག་བྲལ་མ་འཁྲུལ་བར། རྟོག་བྲལ་མ་འཁྲུལ་བར། མདོར་ན་རྟོག་བྲལ་མ་འཁྲུལ་བའི་རིག་པ་རེད། ཡང་ན་བདེན་པ་བཞིའི་གནས་ལུགས་ཇི་ལྟ་བ་བཞིན་རྟོགས་པའི་ཕྱིར་ཟེར་བ་རེད། ད་ང་རང་ཆོས་ཅན་དེ་ད་གིན་དེ་ཆོས་ཅན་བདེན་པ་བཞིའི་གནས་ལུགས་དེ་ད་ཆོས་ཅན་ལ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་ཆོས་ཅན་ལ་བཞག་ན་འགྲིག་གི་རེད། ད་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཆོས་ཅན་ཟེར་བ་རེད། ཆོས་ཅན་ལ་བཞག་དགོས་པའི་དོན་ཀུན་མཁྱེན་པས་ཐམས་ཅད་མཁྱེན་པར་གྲུབ་སྟེ་ཟེར་ན། ཐམས་ཅད་མཁྱེན་པ་ཡིན་ཏེ་ཟེར་བ། ཐམས་ཅད་མཁྱེན་པ་ཡིན་ཏེ། དེ་ནས་འཁོར་བ་འཇུག་ལྡོག་རྒྱུ་འབྲས་བདེན་པ་བཞི་ལ་མི་སླུ་བའི་ཚད་མས་གྲུབ་པས་ཏེ། ཐར་པ་དོན་གཉེར་གྱི་གང་ཟག་ལ་ཕན་ཐོགས་པའི་བདེན་པ་བཞི་ཡི་གནས་ལུགས་ཆ་ཚང་བ་མངོན་སུམ་དུ་རྟོགས་པའི་ཕྱིར་ཟེར་བ་རེད། དེ་ལ་དེ་ནས་དགོས་པའི་དོན་ཀུན་ཟེར་ཡར་འཁྱེར་འོང་ན་རྟགས་ལ་སྦྱར་ན་འགྲིག་གི་རེད། ད་ང་ཚོ་འདིར་བ། དང་པོ་ཆོས་ཅན་དེ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཆོས་ཅན་ཟེར་བ་རེད། ཆོས་ཅན། དེ་ནས་ཐམས་ཅད་མཁྱེན་པར་གྲུབ་ཟེར་རེད། ད་དགོས་པའི་དོན་ཀུན་མཁྱེན་པས་ཐམས་ཅད་མཁྱེན་པར་གྲུབ་ཟེར་ཏེ། དགོས་པའི་དོན་ཀུན་ཟེར་ཏེ་ཡར་བཞག་ད་མཁྱེན་པས་ཐམས་ཅད་མཁྱེན་པར་གྲུབ། ད་དགོས་པའི་དོན་ཀུན་མཁྱེན་ཟེར་ཡར་སྦྱར་ནས་ཐམས་ཅད་མཁྱེན་པར་གྲུབ་ཟེར་སྒྲུབ་ཆོས་ལ་བཞག་ནས། དགོས་པའི་དོན་ཀུན་མཁྱེན་པ་རྟགས་ལ་སྦྱར་ཤེས་པ་རེད། བྱས་ཙང་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཆོས་ཅན། ཐམས་ཅད་མཁྱེན་པར་གྲུབ་སྟེ་ཟེར་ན་ཁྱོད་ཐམས་ཅད་མཁྱེན་པ་ཡིན་ཏེ་ཟེར་བ་རེད། དེ་ནས་འཁོར་བ་འཇུག་ལྡོག་རྒྱུ་འབྲས་བདེན་པ་བཞི་ལ་མི་སླུ་བར་གྲུབ་པས་དགོས་པའི་དོན་ཀུན་མཁྱེན་པ་སྟེ། ཐར་པ་དོན་གཉེར་གྱི་གང་ཟག་ལ་ཕན་ཐོགས་པའི་བདེན་པ་བཞིའི་གནས་ལུགས་ཇི་ལྟ་བ་བཞིན་དུ་མངོན་སུམ་དུ་རྟོགས་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། ད་དེ་རེད། ད་དང་པོ་འདི་སྒྲུབ་ཀྱི་ཡོད་རེད། དགོས་པའི་དོན་ཀུན་ཤེས་པས་ཐམས་ཅད་མཁྱེན་པ་སྒྲུབ་ཀྱི་ཡོད་རེད། དེ་ཐམས་ཅད་མཁྱེན་པ་གཅིག་སྒྲུབ་པ་རེད། བྱས་ཙང་ད་འདི་ལ། འཁོར་བ་འཇུག་ལྡོག་རྒྱུ་འབྲས་བདེན་པ་བཞི་ལ་མི་སླུ་བར་ཚད་མས་གྲུབ་པའི་དགོས་པའི་དོན་ཀུན་མཁྱེན་པ་བར་དུ་རྟགས་བྱས། ཐམས་ཅད་མཁྱེན་པར་གྲུབ་སྟེ་ཟེར་ན་སྒྲུབ་ཆོས་བྱས། ཆོས་ཅན་ཁ་བསྐང་། ཆོས་ཅན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཆོས་ཅན། ཐམས་ཅད་མཁྱེན་པར་གྲུབ་སྟེ་ཟེར་ན་ཐམས་ཅད་མཁྱེན་པ་ཡིན་ཏེ། འཁོར་བ་འཇུག་ལྡོག་རྒྱུ་འབྲས་ཀྱི་བདེན་པ་བཞི་ལ་མི་སླུ་བར་ཚད་མས་གྲུབ་པའི་དགོས་པའི་དོན་ཀུན་མཁྱེན་པ་སྟེ། ཨ་ནི་ཐར་པ་དོན་གཉེར་གྱི་གང་ཟག་ལ་ཕན་ཐོགས་པའི་བདེན་པ་བཞིའི་གནས་ལུགས་ཇི་ལྟ་བ་བཞིན་དུ་མངོན་སུམ་དུ་རྟོགས་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། དཔེར་ན་མི་ཀུན་ཚོགས་ཟེར་ན། དཔེར་ན་འཛོམས་དགོས་པའི་མི་ཀུན་འཛོམས་ཡོད་ན། དེ་ནི་མི་ཀུན་ཚོགས་འདུག་མི་ཀུན་ཚང་འདུག་ཟེར་གྱི་རེད། སྨན་ཀུན་ཚང་ཟེར་ན་ནད་དེ་ལ་ཕན་པའི་སྨན་ཐམས་ཅད་ཚང་ཡོད་ན་སྨན་ཀུན་ཚང་ཞེས་བརྗོད་པ་བཞིན་ནོ་ཟེར་གྱི་རེད། དེ་འདྲ་ཡིན་པ་ཡང་རྣམ་འགྲེལ་ལས་ཟེར་གྱི་རེད། བླང་དང་དོར་བྱའི་དེ་ཉིད་ནི། ཐབས་དང་བཅས་པ་རིག་འཛིན་པ། གཙོ་དེས་བར་དུ་མཚམས་བཅད་ཅེས། མཚན་མ་ཉིད་བསྡུས་ཏེ་ཟེར་མཚམས་བཅད་ཅེས། དེ་ནི་ཐམས་ཅད་རིག་མཛད་མ་ཡིན་ནོ་ཟེར་མཚམས་བཅད་ཅེས། རིང་པོ་མཐོང་ཡང་མིན་ཡང་རུང་། རིང་པོ་མཐོང་ཡང་མིན་ཡང་རུང་། འདོད་པའི་དེ་ཉིད་མཐོང་བ་ཡིན་ཟེར་ན་མཚམས་བཅད་ཅེས། གལ་ཏེ་རིང་ཐུང་ཚེ་ཡིན་ན་ཟེར་མཚམས་བཅད་ཅེས། སུ་ཤོད་བྱ་ཀུན་བསྟེན་པར་གྱིས་ཟེར་མཚམས་བཅད་པ་རེད། ད་བླང་དང་དོར་བྱའི་དེ་ཉིད་ནི། ཐབས་དང་བཅས་པ་རིག་མཛད་པ། གང་དེ་ཟེར་མཚམས་བཅད་ཅེས་པ་རེད། གང་དེ་སྟེ། གང་དེ་སྟེ། དེ་ནས་བདེན་བཞིའི་གནས་ལུགས་ཇི་ལྟ་བ་བཞིན་དུ་ཧ་གོ་མཁན་གྱི་གང་ཟག་དེ་ཟེར་བ་རེད། མཚན་མ་ཉིད་དུ་འདོད་ཟེར་དུས། དེ་ནས་ད་དེ་ནས་མཚན་མ་ཉིད་དུ་འདོད་ཟེར་དུས་དེ་རེད། ག་སོ་རེད། ད་བླང་དང་དོར་བྱའི་དེ་ཉིད་ནི། ཐབས་དང་བཅས་པ་རིག་འཛིན་པ། གང་དེ་ཟེར་ན་བདེན་བཞིའི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་པའི་ཨ་ནི་གང་ཟག་དེ་ཟེར་བ་རེད། མཚན་མ་ཉིད་དུ་འདོད་ཟེར་ན། དེ་ནི་ཐར་པ་ཐོབ་འདོད་ཀྱི་གང་ཟག་རྣམས་ཀྱིས་ཨ་ནི་འབྲེལ་བ་ཞུ་ཡུལ་ཚད་མའི་སྐྱེས་བུ་རེད། ཐམས་ཅད་མཁྱེན་པ་རེད་ཟེར་བ་རེད། ད་འདིར་བ། བླང་དང་དོར་བྱའི་དེ་ཉིད་ནི། ཐབས་དང་བཅས་པ་རིག་མཛད་པ། གང་དེ་སྟེ། བདེན་བཞིའི་གནས་ལུགས་ཇི་ལྟ་བ་བཞིན་དུ་ཧ་གོ་མཁན་གྱི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་དེ་ཟེར་བ་རེད། བླང་དང་དོར་བྱའི་དེ་ཉིད་ནི། ཐབས་དང་བཅས་པ་རིག་མཛད་པ། གང་དེ་སྟེ། བདེན་བཞིའི་གནས་ལུགས་ཇི་ལྟ་བ་བཞིན་དུ་མངོན་སུམ་དུ་ཧ་གོ་མཁན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་དེ་ཟེར་བ་རེད། མཚན་མ་ཉིད་འདོད་དེ་ཟེར་ན། མཚན་མ་ཉིད་འདོད་ཀྱི་སྟེ། དེ་ནི་ཐར་པ་ཐོབ་འདོད་ཀྱི་གང་ཟག་རྣམས་ཀྱི་འབྲེལ་བ་ཞུ་ཡུལ་ཐམས་ཅད་མཁྱེན་པ་རེད་ཟེར་བ་རེད། ཐམས་ཅད་མཁྱེན་པ་རེད། ཐམས་ཅད་རིག་མཛད་མ་ཡིན་ནོ་སྟེ། ཐམས་ཅད་རིག་འདུག་སྟེ། དེ་ཐག་རིང་པོ་མཐོང་བ་ཙམ། ཐག་རིང་པོ་མཐོང་བ་ཙམ། དེ་ནི་ཐར་པ་ཐོབ་འདོད་ཀྱི་གང་ཟག་རྣམས་ཀྱི་འབྲེལ་བ་ཞུ་ཡུལ་ཐམས་ཅད་མཁྱེན་པ་མ་རེད་ཟེར་བ་རེད། ད་འདི་འདྲས་བྱས་ནས། བླང་དང་དོར་བྱའི་དེ་ཉིད་ནི། ཐབས་དང་བཅས་པ་རིག་མཛད་པ། གང་དེ་ཟེར་མཚམས་བཅད་ཅེས་པ། གང་དེ་སྟེ། བདེན་བཞིའི་གནས་ལུགས་ཇི་ལྟ་བ་བཞིན་དུ་མངོན་སུམ་དུ་རྟོགས་པའི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་དེ། མཚན་མ་ཉིད་འདོད་ཀྱི་སྟེ། ཐར་པ་ཐོབ་འདོད་ཀྱི་གང་ཟག་རྣམས་ཀྱི་འབྲེལ་བ་ཞུ་ཡུལ་ཐམས་ཅད་མཁྱེན་པ་རེད་ཟེར་བ་རེད། ཐམས་ཅད་རིག་མཛད་མ་ཡིན་ནོ་སྟེ། ཐག་རིང་པོའི་དོན་མཐོང་མཁན་གྱི་གང་ཟག་དེ། ཨ་ནི་ཐར་པ་ཐོབ་འདོད་ཀྱི་ཡོད་མཁན་གྱི་གང་ཟག་རྣམས་ཀྱི་འབྲེལ་བ་ཞུ་ཡུལ་ཐམས་ཅད་མཁྱེན་པ་མ་རེད་ཟེར་བ་རེད། ཐམས་ཅད་རིག་མཛད་མ་ཡིན་ནོ་སྟེ། ཐམས་ཅད་རིག་མཛད་མ་ཡིན་ནོ་སྟེ། ཐག་རིང་པོའི་དོན་མཐོང་མཁན་གྱི་ཕ་རོལ་པོའི་གང་ཟག་དེ། ཐར་པ་ཐོབ་འདོད་ཡོད་མཁན་གྱི་གང་ཟག་རྣམས་ཀྱི་འབྲེལ་བ་ཞུ་ཡུལ་ཐམས་ཅད་མཁྱེན་པ་མ་རེད་ཟེར་བ་རེད། རེད། ཐམས་ཅད་རིག་མཛད་མ་ཡིན་ནོ་ཟེར་བ་རེད། ད་རིང་པོ་མཐོང་ཡང་མིན་ཡང་འདོད་པའི་དེ་ཉིད་མཐོང་བ་ཡིན་ཏེ། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་རྒྱུ་མཚན་ག་རེ་རེད་ཟེར་དུས་སྐོར་ལ། དེ་ནས་སྔ་མ་བདེན་བཞིའི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་མཁན་གྱི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་དེ་གིས་ཐར་པ་ཐོབ་འདོད་ཡོད་གང་ཟག་གི་དམིགས་ཡུལ་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། དེ་རེད། དེ་རིང་པོ་མཐོང་ཡང་མིན་ཡང་རུང་། འདོད་པའི་དེ་ཉིད་མཐོང་བ་ཡིན་ཏེ། ཨ་ནི་སྔ་མ་བདེན་པ་བཞི་ཡི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་མཁན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་དེ་ཡིས་ཐར་པ་ཐོབ་འདོད་ཡོད་གང་ཟག་དེ་གི་དམིགས་ཡུལ་ཏག་ཏག་ཁོ་རང་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། དེ་ནི་གལ་ཏེ་རིང་ཐུང་ཚེ་ཡིན་ན་སྟེ། དེ་ནས་ཐག་རིང་པོ་མཐོང་མཁན་གྱི་གང་ཟག་གཉིས་པ། ཐག་རིང་པོ་མཐོང་མཁན་གྱི་གང་ཟག་དེ་ཐར་པ་ཐོབ་འདོད་ཡོད་མཁན་གྱི་གང་ཟག་རྣམས་ཀྱི་འབྲེལ་བ་ཞུ་ཡུལ་མ་རེད་ཟེར་བ། འབྲེལ་བ་ཞུ་ཡུལ་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཚུར་ཤོག་བྱ་རྒོད་བསྟེན་པར་གྱིས་ཏེ། དེ་ནི་ཐག་རིང་པོ་མཐོང་བ་ཙམ་གྱིས་དེ་ནི་ག་སོ་རེད། འབྲེལ་བ་ཞུ་ཡུལ་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་བྱ་རྒོད་ལ་ཡང་ཨ་ནི་འབྲེལ་བ་ཞུས་ན་ཡང་འགྲིག་གི་ཡོད་རེད། བྱ་རྒོད་ཀྱང་ཐག་རིང་པོ་མཐོང་གི་ཡོད་རེད་ཟེར། བྱ་རྒོད་དེ་ཤ་ཐག་རིང་པོ་ནས་མཐོང་གི་ཡོད་རེད། ཁོ་ནམ་མཁའ་ལ་འཕུར་འགྲོ་དུས་ཁོ་ན་ཐག་རིང་པོ་ག་ཚོད་ནས་ཡོད་ན་ཡང་ཤ་དེ་བྱ་རྒོད་ཀྱིས་མཐོང་གི་ཡོད་ས་རེད་ཡོད། ཨ་ནི་དེ་ཡིན་དུས་ཁོ་ན་ཨ་ནི་བྱ་རྒོད་ལ་འབྲེལ་བ་བྱས་ན་འགྲིག་གི་རེད་བ་ཟེར་དགོས་རེད་ཡ་ད། དེ་ནས་བླང་དང་དོར་བྱའི་དེ་ཉིད་ནི། ཐབས་དང་བཅས་པར་རིག་མཛད་པ་གང་དེ་སྟེ། བདེན་བཞིའི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་མཁན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་དེ་ཚད་མ་ཉིད་འདོད་ཀྱིས་ཏེ། ཐར་པ་ཐོབ་འདོད་ཡོད་གང་ཟག་རྣམས་ཀྱི་འབྲེལ་བ་ཞུ་ཡུལ་གྱི་ཐམས་ཅད་མཁྱེན་པ་རེད་ཟེར་བ་རེད། ཐམས་ཅད་རིག་མཛད་མ་ཡིན་ནོ་སྟེ། ཡིན་ན་ཡང་ཐག་རིང་པོའི་དོན་ཙམ་མཐོང་མཁན་གྱི་གང་ཟག་དེ་ཐར་པ་ཐོབ་འདོད་ཀྱི་གང་ཟག་རྣམས་ཀྱི་འབྲེལ་བ་ཞུ་ཡུལ་གྱི་ཐམས་ཅད་མཁྱེན་པ་དེ་མ་རེད་ཟེར་བ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། རིང་པོ་མཐོང་ཡང་མིན་ཡང་རུང་། འདོད་པའི་དེ་ཉིད་མཐོང་བ་ཡིན་ཏེ། ཨ་ནི་དང་པོ་བདེན་བཞིའི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་མཁན་ནི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་དེ་གིས་དེ་ནི་ཐར་པ་ཐོབ་འདོད་གང་ཟག་རྣམས་ཀྱི་དམིགས་ཡུལ་སྒྲུབ་ཐུབ་ཀྱི་ཡོད་རེད་ཟེར་བ་རེད། གལ་ཏེ་རིང་ཐུང་ཚེ་དེ་ནི་གཉིས་པ་དེ་གིས་དེ་ནི་ག་སོ་རེད། དེ་ནི་ཐར་པ་ཐོབ་འདོད་གང་ཟག་རྣམས་ཀྱི་དམིགས་ཡུལ་སྒྲུབ་ཐུབ་ཀྱི་ཡོད་མ་རེད། སྒྲུབ་ཐུབ་ཀྱི་ཡོད་མ་རེད་ཟེར། གལ་ཏེ་རིང་ཐུང་ཚེ་ཡིན་ན་དེ་གལ་སྲིད་ཐག་རིང་པོ་མཐོང་བ་ཙམ་གྱིས་ཐར་པ་ཐོབ་འདོད་གང་ཟག་རྣམས་ཀྱི་འབྲེལ་བ་ཞུ་ཡུལ་གྱི་གང་ཟག་དེ་ཆགས་ཀྱི་ཡོད་པ་ཡིན་ན། ཚུར་ཤོག་བྱ་རྒོད་བསྟེན་པར་གྱིས་ཟེར་ན། ཨ་ནི་བྱ་རྒོད་ལ་ཡང་འབྲེལ་བ་བྱས་ན་འགྲིག་གི་རེད། བྱ་རྒོད་ཡང་ཐག་རིང་པོ་མཐོང་གི་ཡོད་རེད་ཟེར་བ་རེད། འོ་འདི་བཤད་སོང་རེད། དེ་ནི་ད་དེ་འདི་སློབ་དཔོན་རྒྱལ་མཚན་པས་ད་ག་རང་གསུངས་པ་རེད་ཟེར། རྒྱལ་མཚན་ཤེས་རབ་འབྱུང་གནས་སྦས་པ་རེད། རྒྱལ་མཚན་པས་ཀྱང་འདི་གསུངས་པ་རེད་ཟེར་བ་རེད། མཐོ་རིས་དང་ནི་བྱང་གྲོལ་དང་། ཇི་བཞིན་དུ་ནི་མཁྱེན་པས་ན། སྐྱེས་བུའི་དོན་ཀུན་མཁྱེན་ཙམ་གྱིས། སྟོན་པ་ཡོངས་སུ་རྫོགས་པར་འདོད་ཟེར་ན། དེ་ནི་མཐོ་རིས་ད་ལྷ་དང་མིའི་གོ་འཕང་ཐོབ་པའི་ལམ་ག་འདྲ་ཡིན་པ་དེ་ཇི་ལྟ་བ་བཞིན་དུ་ཤེས། རྣམ་གྲོལ་ལམ་ཇི་ལྟ་བ་བཞིན་མཁྱེན་པས་ན་ཟེར་ན། ཐར་པ་ཐོབ་པའི་རྒྱུ་བདེན་པ་བཞི་ཡི་གནས་ལུགས་ཇི་ལྟ་བ་བཞིན་དུ་ཤེས་པ་ཡིན་ཙང་ཟེར་བ་རེད། དེ་ནས་སྐྱེས་བུའི་དོན་མཐོང་བ་ཙམ་གྱིས་འདོད་པའི་སྟོན་པ་ཡོངས་སུ་རྫོགས་པར་འདོད་ཟེར་ན། དེ་ནས་དོན་གཉེར་ཅན་གྱི་ཐར་པ་དོན་གཉེར་ཅན་གྱི་གང་ཟག་རྣམས་ཀྱི་འབྲེལ་བ་ཞུ་ཡུལ་ཐམས་ཅད་མཁྱེན་པ་དེ་རེད་ཟེར་བ་རེད། ད་མདོར་ན་མཐོ་རིས་དང་ནི་བྱང་གྲོལ་ལམ། ཇི་ལྟ་བ་བཞིན་ཤེས་པས་ན་སྟེ། མཐོ་རིས་དང་ནི་བྱང་གྲོལ་ལམ། ཇི་ལྟ་བ་བཞིན་མཁྱེན་པས་ན་སྟེ། ཐར་པ་དོན་གཉེར་ཐར་པ་ཐོབ་འདོད་ཡོད་གང་ཟག་རྣམས་ལ་མཁོ་བའི་བདེན་བཞིའི་གནས་ལུགས་ཇི་ལྟ་བ་བཞིན་དུ་མཁྱེན་གྱི་ཡོད་པ་ཡིན་ཙང་ཟེར་བ་རེད། སྐྱེས་བུའི་དོན་མཁྱེན་ཙམ་གྱིས་ནི། སྟོན་པ་ཡོངས་སུ་རྫོགས་པར་འདོད་དེ། དེ་འདྲའི་མཁྱེན་མཁན་གང་ཟག་དེ་དེ་ནི་ཐར་པ་དོན་གཉེར་གྱི་གང་ཟག་རྣམས་ཀྱི་ངོ་ལ་ཐམས་ཅད་མཁྱེན་པ་རེད་ཟེར་བ་རེད། ད་མཐོ་རིས་དང་ནི་བྱང་གྲོལ་ལམ། ཇི་བཞིན་དུ་ནི་མཁྱེན་པས་ན་སྟེ། དེ་ནི་ཐར་པ་ཐོབ་འདོད་ཡོད་ཀྱི་གང་ཟག་རྣམས་ལ་ཕན་ཐོགས་པའི་བདེན་བཞིའི་གནས་ལུགས་ཇི་ལྟ་བ་བཞིན་དུ་མཁྱེན་པ་ཡིན་ཙང་ཟེར་བ་རེད། སྐྱེས་བུའི་དོན་མཁྱེན་ཙམ་གྱིས་སྟོན་པ་ཡོངས་སུ་རྫོགས་པར་འདོད་དེ། དེ་འདྲའི་མཁྱེན་མཁན་དེ་ཨ་ནི་དགོས་པའི་དོན་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་རེད་ཟེར་བ་རེད། ད་མཐོ་རིས་དང་ནི་རྣམ་གྲོལ་ལམ། ཇི་བཞིན་དུ་ནི་མཁྱེན་པས་ན་སྟེ། དེ་ནས་ག་སོ་རེད། ཐར་པ་དོན་གཉེར་གྱི་གང་ཟག་ཐར་པ་ཐོབ་ན་བསམ་མཁན་གང་ཟག་རྣམས་ལ་ཕན་ཐོགས་པའི་བདེན་པ་བཞིའི་གནས་ལུགས་ཇི་ལྟ་བ་བཞིན་དུ་མཁྱེན་པ་ཡིན་ཙང་ཟེར་བ་རེད། སྐྱེས་བུའི་དོན་མཁྱེན་ཙམ་གྱིས་ནི། སྟོན་པ་ཡོངས་སུ་རྫོགས་པར་འདོད་དེ། དེ་འདྲ་མཁྱེན་མཁན་དེ་དེ་ནས་དགོས་པའི་དོན་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་ཡིན་པར་འདོད་ཟེར་བ་རེད། ཅེས་བཤད་པའང་ཅེས་སློབ་དཔོན་རྒྱལ་མཚན་པས་གསུངས་པ་དེ་ཡང་ཐམས་ཅད་མཁྱེན་པ་ལ་གཉིས་ཡོད་པའི་ནང་ནས་དགོས་པའི་དོན་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་དེ་བཤད་པ་ཡིན་ནོ་ཟེར་བ་རེད། ད་དེ་ནི་བར་སྐབས་ཀྱི་ཚིགས་བཅད་རེད། དགོས་པའི་དོན་ཀུན་བཤད་པ་ལ། མཁས་རྣམས་ཐམས་ཅད་མཁྱེན་ཞེས་ཟེར། ཐམས་ཅད་འདུས་ནས་ཉན་པ་ལ། བ་ལང་མེད་ཀྱང་སྐྱོན་མ་ཡིན་ཟེར་ན། ད་དགོས་པའི་དོན་ཀུན་བཤད་པ་ལ། མཁས་རྣམས་ཐམས་ཅད་མཁྱེན་ཞེས་ཟེར་ཏེ། དེ་ནས་ཐར་པ་ཐོབ་པ་ལ་ཕན་ཐོགས་པའི་བདེན་པ་བཞིའི་གནས་ལུགས་ཇི་ལྟ་བ་བཞིན་དུ་ཤེས་སོང་ན། དེ་ལ་མཁས་པ་རྣམས་ཀྱིས་དེ་ནས་དགོས་པའི་དོན་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་ཟེར་གྱི་རེད་ཟེར་བ་རེད། དགོས་པའི་དོན་ཀུན་བཤད་པ་ལ། མཁས་རྣམས་ཐམས་ཅད་མཁྱེན་ཞེས་ཟེར་ཏེ། ཨ་ནི་ཐར་པ་ཐོབ་པ་ལ་ཕན་ཐོགས་པའི་བདེན་བཞིའི་གནས་ལུགས་ཇི་ལྟ་བ་བཞིན་དུ་ཤེས་སོང་ན། དེ་འདྲའི་ཤེས་མཁན་དེ་ལ་ཨ་ནི་མཁས་པ་རྣམས་ཀྱིས་དགོས་པའི་དོན་ཀུན་ཤེས་པའི། དགོས་པའི་དོན་ཀུན་ཤེས་པའི་ཐམས་ཅད་མཁྱེན་པ་ཞེས་ཨ་ནི་ཟེར་གྱི་རེད་ཟེར་བ་རེད། དཔེར་ན། ཐམས་ཅད་འདུས་ནས་ཉན་པ་ལ་ཟེར་ན། ཆོས་ཉན་དགོས་མཁན་གང་ཟག་ཐམས་ཅད་འདུས་ནས་ཆོས་ཉན་པའི་སྐབས་སུ་ཟེར་བ་རེད། བ་ལང་མེད་པ་ཡིན་ན་ཡང་ དེ་ནས་ཆོས་ཉན་མཁན་མི་ཚང་མ་དེ་ནས་མ་འཛོམས་པའི་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ད་ཐམས་ཅད་འདུས་ནས་ཉན་པ་ལ་ཟེར་དུས་དེ་ནི་ཐམས་ཅད་འདུས་ནས་ཉན་པ་ལ་ཟེར་དུས་དེ་རེད་བ། དེ་ནས་ཆོས་དཔེར་ན་ཆོས་ཉན་དགོས་མཁན་ཐམས་ཅད་འདུས་ནས་ཆོས་ཉན་པའི་སྐབས་སུ་ཟེར་བ་རེད། དེ་ནས་ད་ཚང་མ་འཛོམས་ནས་ཆོས་ཉན་སོང་ལབ་ན་འགྲིག་གི་ཡོད་རེད་ཟེར་བ་རེད། དཔེར་ན་ཆོས་ཉན་དགོས་མཁན་གྱི་གང་ཟག་ཐམས་ཅད་འདུས་ནས་ཆོས་ཉན་སོང་ན། ཨ་ནི་ཚང་མ་འཛོམས་ནས་ཆོས་ཉན་སོང་ལབ་ན་འགྲིག་གི་ཡོད་རེད་ཟེར། དེ་དུས་ཆོས་ཉན་མཁན་གྱི་དཀྱིལ་ལ་བ་ལང་མེད་པ་ཡིན་ན་ཡང་བ་ལང་འཛོམས་མེད་པ་ཡིན་ན་ཡང་། ཆོས་ཉན་མཁན་ཚང་མ་མ་འཛོམས་པའི་སྐྱོན་གང་ཡང་ཡོད་མ་རེད། སྐྱོན་ཡོད་མ་རེད་ཟེར། ཅེས་བར་སྐབས་ཚིགས་སུ་བཅད་པའོ་ཟེར་བ་རེད། དེ་ན་ད་དེ་ནས་མ་རེད། དེ་ན་རེད། ད་དེ་ནས་ད་འདྲ་པོ་དེ་ས་དེ་ན་དེ་ནས་མ་དེ་ན་དེ་ན་དེ་ན་སང་མཚམས་བཅད་ཅེས། འཁོར་བ་ལས་གྲོལ་བར་འདོད་པས་མཚམས་བཅད་ཅེས། དེའི་ཐབས་ཀུན་མཁྱེན་པས་མཆོག་མོས་མཚམས་བཅད། ཨ་ནི། ཉེ་བར་མི་ཁུ་བ་མཚམས་བཅད་ཅེས། སྲིན་བུའི་གྲངས་མཁྱེན་པ་རྡུལ་ཕྲན་གྱི་གྲངས་མཁྱེན་པ་སོགས་མཁྱེན་ཡང་ཅི་དགོས་ཟེར་བ་མཚམས་བཅད་རེད། ཨ་ནི་ད་མདོར་ན་དེ་ན་མཚམས་བཅད་ཅེས། འཁོར་བ་ལས་གྲོལ་བར་འདོད་པས་མཚམས་བཅད་ཅེས། དེའི་ཐབས་ཀུན་མཁྱེན་པས་མཆོག་མོས་མཚམས་བཅད་ཅེས། ཉེ་བར་མི་ཁུ་བ་མཚམས་བཅད་ཅེས། ཨ་ནི་སྲིན་བུའི་གྲངས་དང་རྡུལ་གྱི་གྲངས་ལ་སོགས་མཁྱེན་ཡང་ཅི་དགོས་འགྲོ་ཡ་རེད། ཨ་ནི་ད་དེ་ན་སྟེ། ད་དེ་ན་སྟེ། དེ་ནི་མཐོ་རིས་དང་ཐར་པའི་ལམ་ཇི་ལྟ་བ་བཞིན་དུ་ཤེས་མཁན་དེ། ཐར་པ་དོན་གཉེར་གྱི་གང་ཟག་ལ་མཁོ་བ་རྒྱུ་མཚན་དེ་ན། དེ་ན། དེ་ན་སྟེ། དེ་ནས་མཐོ་རིས་དང་ཐར་པའི་ལམ་ཇི་ལྟ་བ་བཞིན་དུ་ཤེས་མཁན་གང་ཟག་དེ། ཐར་པ་ཐོབ་འདོད་ཡོད་པའི་གང་ཟག་དེ་ཚོ་ལ་ཕན་ཐོགས་ཀྱི་ཡོད་པ་རྒྱུ་མཚན་དེ་ན་ཟེར་བ་རེད། འཁོར་བ་ལས་གྲོལ་བར་འདོད་པས་ཏེ། འཁོར་བ་ལས་གྲོལ་བར་འདོད་པས་ཏེ། ཐར་པ་ཐོབ་འདོད་ཀྱི་ཐར་པ། དེ་ཡིན་དུས་འཁོར་བ་ལས་གྲོལ་བར་འདོད་པས་ཏེ། ད་ཐར་པ་ཐོབ་པར་འདོད་ན་ཟེར་བ་རེད། འཁོར་བ་ལས་གྲོལ་བར་འདོད་པས་ཏེ། ཐར་པ་ཐོབ་པར་འདོད་ཀྱི་ཡོད་པ་ཡིན་ན། དེའི་ཐབས་ཀུན་མཁྱེན་པས་མཆོག་མོས་ཟེར་ན། ཐར་པ་ཐོབ་པའི་ཐབས་སྟོན་ཤེས་མཁན་དེ་འགྲིག་གི་ཡོད་རེད་ཟེར་བ་རེད། ད་དེ་ན་དེ་ན་སྟེ། དེ་ནས་མཐོ་རིས་དང་ཐར་པའི་ལམ་ཇི་ལྟ་བ་བཞིན་དུ་ཤེས་མཁན་དེ། ཐར་པ་དོན་གཉེར་གྱི་གང་ཟག་ཅན་རྣམས་ལ་ངེས་པར་དུ་མཁོ་བ་རྒྱུ་མཚན་དེ་ན་ཟེར་བ་རེད། ཨ་ནི་འཁོར་བ་ལས་གྲོལ་བར་འདོད་པས་ཏེ། ཐར་པ་ཐོབ་སྙིང་བྲོ་གི་ཡོད་པ་ཡིན་ན་ཟེར་བ་རེད། དེའི་ཐབས་ཀུན་མཁྱེན་པས་མཆོག་མོས་ཏེ། ད་ཐར་པ་ཐོབ་པ་ལ་ཕན་ཐོགས་པའི་ལམ་སྟོན་ཤེས་མཁན་གང་ཟག་དེ་འགྲིག་གི་ཡོད་རེད་ཟེར། དེ་འགྲིག་གི་ཡོད་རེད། དེ་འགྲིག་གི་ཡོད་རེད་ཟེར་བ་རེད། ཉེ་བར་མི་ཁུ་བ་ཟེར་དུས་ཨ་ནི། ཉེ་བར་མི་ཁུ་བ་དེ་ཐར་པ་ཐོབ་པ་ལ་ཕན་མི་ཐོགས་པའི་ཡོན་ཏན་ཟེར་བ་རེད། དཔེར་ན་སྲིན་བུའི་གྲངས་མཁྱེན་པ། རྡུལ་ཕྲན་གྱི་གྲངས་མཁྱེན་པ་ལ་སོགས་པ། ད་མདོར་ན་ཉེ་བར་མི་ཁུ་བ་ཟེར་མཚམས་སྦྱར་བ། ཉེ་བར་མི་ཁུ་བ་ཟེར་ན་ཐར་པ་ཐོབ་པ་ལ་ཕན་མི་ཐོགས་པའི་ཡོན་ཏན། དཔེར་ན་ཟེར་བ་རེད། ཨ་ནི་སྲིན་བུའི་གྲངས་དང་རྡུལ་ཕྲན་གྱི་གྲངས་ལ་སོགས་མཁྱེན་པ་ཅི་དགོས་ཏེ། ཨ་ནི་སྲིན་བུའི་གྲངས་མཁྱེན་པ་དང་། སྲིན་བུ་ཟེར་ན་འབུ་རེད། འབུའི་གྲངས་མཁྱེན་པ་དང་རྡུལ་ཕྲན་གྱི་གྲངས་མཁྱེན་པ་ལ་སོགས་པ་དང་། ཐག་རིང་པོ་མཐོང་བ་ལ་སོགས་པ་དེ་ཚོ་ཡོད་ཡོན་ཏན་ཡོད་ན་ཡང་། དེ་འདྲའི་ཡོན་ཏན་ཡོད་མཁན་དེ་ཐར་པ་དོན་གཉེར་གྱི་གང་ཟག་རྣམས་ལ་མཁོ་གི་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་དེ་ན་ཟེར་མཚམས་བཅད་ཅེས། འཁོར་བ་ལས་གྲོལ་བར་འདོད་པས་ཟེར་མཚམས་བཅད་ཅེས། དེའི་ཐབས་ཀུན་མཁྱེན་པས་མཆོག་མོས་མཚམས་བཅད། ཉེ་བར་མི་ཁུ་བ་མཚམས་བཅད། སྲིན་བུའི་གྲངས་དང་རྡུལ་གྱི་གྲངས་ལ་སོགས་པ་མཁྱེན་ཡང་ཅི་དགོས་ཟེར་མཚམས་བཅད། ད་དེ་ན་སྟེ། དེ་ནས་མཐོ་རིས་དང་ཐར་པའི་ལམ་ཇི་ལྟ་བ་བཞིན་དུ་ཤེས་མཁན་དེ། ཐར་པ་དོན་གཉེར་གྱི་གང་ཟག་རྣམས་ལ་ཕན་ཐོགས་པའི་གང་ཟག་རེད། གང་ཟག་ཡིན་པ་རྒྱུ་མཚན་དེ་ན་ཟེར་བ་རེད། ཨ་ནི་འཁོར་བ་ལས་གྲོལ་བར་འདོད་པས་ཏེ། ཐར་པ་ཐོབ་སྙིང་བྲོ་གི་ཡོད་པ་ཡིན་ན། དེའི་ཐབས་ཀུན་མཁྱེན་པས་མཆོག་མོས་ཏེ། ཐར་པ་ཐོབ་པ་ལ་ཐོབ་པའི་ལམ་སྟོན་ཤེས་མཁན་གྱི་གང་ཟག་དེ་གིས་འགྲིག་གི་ཡོད་རེད་ཟེར། འགྲིག་གི་ཡོད་རེད་ཟེར་བ་རེད། ཉེ་བར་མི་ཁུ་བ་སྟེ། ཨ་ནི་ཐར་པ་ཐོབ་པ་ལ་ཕན་མི་ཐོགས་པའི་ཡོན་ཏན། དཔེར་ན། སྲིན་བུའི་གྲངས་དང་རྡུལ་གྱི་གྲངས་མཁྱེན་པ་ལ་སོགས་པ་མཁྱེན་ཡང་ཅི་དགོས་ཏེ། སྲིན་བུའི་གྲངས་མཁྱེན་པ་དང་རྡུལ་ཕྲན་གྱི་གྲངས་མཁྱེན་པ་དང་ཐག་རིང་པོ་ལ་སོགས་པའི་ཡོན་མཐོང་བ་ལ་སོགས་པའི་ཡོན་ཏན་ཡོད་པ་ཡིན་ན། དེ་འདྲའི་ཡོན་ཏན་ཡོད་མཁན་དེ། དེ་འདྲའི་ཡོན་ཏན་ཡོད་མཁན་དེ་ཨ་ནི་ཐར་པ་དོན་གཉེར་ཅན་གྱི་གང་ཟག་ལ་མཁོ་གི་མ་རེད་ཟེར་བ་རེད། དཔེར་ན། དེ་ནས་ནད་གསོ་བ་ལ་སྨན་ཤེས་པས་མཆོག་མོས་ཏེ་ཟེར། ད་ཡང་འདི་ལ་ ནད་གསོ་བ་ལ་སྨན་ཀུན་ཤེས་པས་ཆོག་མོད། བ་ལང་གི་སོ་མི་ཤེས་སུ་ཡིས་སྤོང་བར་དུ་འགྲོ་ཡ་རེད། ཨ་ནི་ནད་གསོ་བ་ལ་སྨན་ཀུན་ཤེས་པས་ཆོག་མོད་དེ། དཔེར་ན་དེ་ནི། དཔེར་ན་དེ་རེད་བ། དཔེར་ན་དེ་རེད་བ། དཔེར་ན་སྨན་པ་གིས་བ་ལང་གི་སོ་ཡི་སྐོར་མི་ཤེས་པ་ཡིན་ན་ཡང་ནད་གསོ་བ་ལ་ཕན་ཐོགས་པའི་སྨན་ཤེས་ཀྱི་ཡོད། སྨན་ཚང་མ་ཤེས་ཀྱི་ཡོད་པས་ན་ད་ག་རང་གིས་འགྲིག་གི་ཡོད་རེད་ཟེར་བ་རེད། ནད་གསོ་བ་ལ་སྨན་ཀུན་ཤེས་པས་ཆོག་མོད་དེ། སྨན་པས་བ་ལང་གི་སོ་ཡི་སྐོར་མི་ཤེས་ན་ཡང་ནད་གསོ་བ་ལ་ཕན་ཐོགས་པའི་སྨན་ཐམས་ཅད་ཤེས་ཀྱི་ཡོད་པ་ཡིན་ན་ཨ་ནི་ད་ག་རང་གིས་འགྲིག་གི་ཡོད་རེད་ཟེར། འགྲིག་གི་ཡོད་རེད་མ་གཏོགས། བ་ལང་གི་སོ་མི་ཤེས་ཀྱང་སུ་ཞིག་སྤོང་སྟེ། སྨན་པ་ཁྱོད་ཀྱིས་བ་ལང་གི་སོ་ཡི་སྐོར་ཤེས་ཀྱི་མི་འདུག་བྱས་ཙང་། དེ་ནས་སྨན་པ་ཁྱོད་ཡག་པོ་མ་རེད་ལབ་ནས་སྨན་པ་དེ་གཡུག་མཁན་སུ་གང་ཡོད་མ་རེད་ཟེར་བ་རེད། དེ་རེད། ད་དེ་གི་དུ་ནད་གསོ་བ་ལ་སྨན་ཀུན་ཤེས་པས་ཆོག་མོད་དེ། དཔེར་ན། སྨན་པས་བ་ལང་གི་སོ་ཡི་སྐོར་མི་ཤེས་ན་ཡང་ནད་གསོ་བ་ལ་ཕན་ཐོགས་པའི་སྨན་ཐམས་ཅད་ཤེས་ཀྱི་ཡོད་ན། སྨན་པ་ད་ག་རང་གིས་འགྲིག་གི་ཡོད་རེད་ཟེར་བ་རེད། བ་ལང་གི་སོ་མི་ཤེས་སུ་ཞིག་སྤོང་ཟེར་ན། དེ་དུས་སྐབས་ལ་སྨན་པ་ཁྱོད་རང་གིས་བ་ལང་གི་སོ་ཡི་སྐོར་ཤེས་ཀྱི་མི་འདུག་བྱས་ཙང་སྨན་པ་ཁྱོད་ངའི་ནད་གསོ་བ་ལ་ཕན་ཐོགས་པའི་སྨན་པ་ཡག་པོ་མ་རེད་ལབ་ནས་ཨ་ནི་སྨན་པ་དེ་གཡུག་མཁན་སུ་གང་ཡོད་མ་རེད་ཟེར་བ་རེད། དེའི་སྐོར་ཡང་ཚད་མ་རྣམ་འགྲེལ་ལས། དེ་ཕྱིར་དེ་ཡི་བསྒྲུབ་བྱ་རུ། གྱུར་པའི་ཡེ་ཤེས་རྣམ་བཅད་ཅེས། སྲིན་པོ་འདི་ཡི་གྲངས་མཁྱེན་པ། དེ་ལ་འགའ་ཡང་ཉེ་འཁོར་མེད། ད་དེ་ཕྱིར་དེ་ཡི་བསྒྲུབ་བྱ་རུ། གྱུར་པའི་ཡེ་ཤེས་རྣམ་བཅད་ཅེས་བར་དུ་མཚམས་བཅད་ཅེས། འདི་ཡི་སྲིན་པོ་གྲངས་མཁྱེན་པ། ངེད་ལ་འགའ་ཡང་ཉེ་འཁོར་མེད་ཟེར་མཚམས་བཅད་པ་རེད། ད་དེ་ཕྱིར་དེ་ཡི་བསྒྲུབ་བྱ་རུ། གྱུར་པའི་ཡེ་ཤེས་རྣམ་བཅད་ཅེས་ཏེ། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེའི་ཕྱིར་ན། ཐར་པ་ཐོབ་འདོད་ཡོད་མཁན་གང་ཟག་རྣམས་ཀྱིས། ཨ་ནི་དགེ་རྒན་དེ་ལ་ཐར་པའི་ལམ་སྟོན་པའི་ཡོན་ཏན་ཡོད་མེད་བརྟག་དཔྱད་བྱེད་དགོས་ཀྱི་རེད་མ་གཏོགས་ཟེར་བ་རེད། དེ་ཕྱིར་དེ་ཡི་བསྒྲུབ་བྱ་རུ། གྱུར་པའི་ཡེ་ཤེས་རྣམ་བཅད་ཅེས་ཏེ། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེའི་ཕྱིར་ན། ཐར་པ་ཐོབ་འདོད་ཀྱི་གང་ཟག་རྣམས་ཀྱིས། ཨ་ནི་འགྲེལ་པ་ཞུ་ཡུལ་དགེ་རྒན་དེ་ལ་ཐར་པའི་ལམ་སྟོན་ཤེས་པའི་ཡོན་ཏན་ཡོད་མེད་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད་མ་གཏོགས། དེ་ནི་དེ་རེད་མ་གཏོགས། ཐར་པ་ཐོབ་པ་ལ་ཕན་མི་ཐོགས་པའི་སྲིན་པོའི་གྲངས་མཁྱེན་པ་དང་རྡུལ་ཕྲན་གྱི་གྲངས་མཁྱེན་པ་ལ་སོགས་པའི་ཡོན་ཏན་ཡོད་མེད་བརྟག་དཔྱད་བྱེད་དགོས་ཡ་གི་ཡོད་མ་རེད་ཟེར་བ། རྒྱུ་མཚན་ག་རེ་རེད་ཟེར་ན། འདི་ཡི་སྲིན་པོའི་གྲངས་མཁྱེན་པ། དེ་ལ་འགའ་ཡང་ཉེ་འཁོར་མེད་དེ། དེ་ནི། སྲིན་པོའི་གྲངས་མཁྱེན་པ་དང་རྡུལ་ཕྲན་གྲངས་མཁྱེན་པ་ལ་སོགས་པ་ཤེས་པ་ཡིན་ན་ཡང་ཡོན་ཏན་དེ་ཐར་པ་ཐོབ་པ་ལ་ཕན་གང་ཡང་ཐོགས་ཀྱི་མ་རེད་ཟེར་བ་རེད། ད་འདི་ན་དེ་ཕྱིར་དེ་ཡི་བསྒྲུབ་བྱ་རུ། གྱུར་པའི་ཡེ་ཤེས་རྣམ་བཅད་ཅེས་ཏེ། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེའི་ཕྱིར་ན། ཐར་པ་ཐོབ་འདོད་ཡོད་པའི་གང་ཟག་རྣམས་ཀྱིས་འགྲེལ་པ་ཞུ་ཡུལ་རང་གི་དགེ་རྒན་དེ་ལ་ཐར་པའི་ལམ་སྟོན་པའི་ཡོན་ཏན་ཡོད་མེད་བརྟག་དཔྱད་བྱེད་དགོས་རེད་མ་གཏོགས་ཟེར་བ་རེད། ཨ་ནི་ཐར་པ་ཐོབ་པ་ལ་ཕན་མི་ཐོགས་པའི་སྲིན་པོའི་གྲངས་ཤེས་པའི་ཡོན་ཏན། རྡུལ་ཕྲན་གྱི་གྲངས་ཤེས་པའི་ཡོན་ཏན་ཡོད་མེད་བརྟག་དཔྱད་བྱེད་དགོས་ཡ་སྐོར་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་དུས། འདི་ཡི་སྲིན་པོའི་གྲངས་མཁྱེན་པ། དེ་ལ་འགའ་ཡང་ཉེ་འཁོར་མེད་དེ། ཨ་ནི་འགྲེལ་པ་ཞུ་ཡུལ་གྱི་གང་ཟག་དེས་རྡུལ་ཕྲན་གྱི་གྲངས་ཤེས་ན་ཡང་རེད། སྲིན་པོའི་གྲངས་ཤེས་ན་ཡང་རེད། ཡོན་ཏན་དེ་ཚོ་ཐར་པ་ཐོབ་པ་ལ་ཕན་གང་ཡང་ཐོགས་ཀྱི་མ་རེད་ཅེས་གསུངས་པ་ལྟར་རོ་ཟེར་བ་རེད། འོ་འདིའི་བར་དུ་ཤེས་པར་ཞེས་གསུངས་པ་ལྟར་རོ་ཟེར། ད་ཡང་དོགས་པ་རྩོད་པ་གསར་བ་ལས། འོ་ན་ཤེས་བྱ་ཀུན་མཁྱེན་པས་ཐམས་ཅད་མཁྱེན་པ་འགོག་གམ་ཞེ་ན། མ་ཡིན་ཏེ། ཉེ་བར་མཁོ་བའི་དོན་ཤེས་པས་ཆོག་གི། མི་མཁོ་བའི་རྡུལ་ཕྲན་གྲངས་མཁྱེན་པ་ལ་སོགས་པ་མཁྱེན་ཡང་སླ། མཁྱེན་ཡང་ལེགས། མ་མཁྱེན་ཡང་སླ་ཞེས་བཏང་སྙོམས་སུ་འཇོག་སྟེ། ནད་གསོ་བ་ལ་སྨན་ཤེས་པས་ཆོག་གི། གཞན་བཏང་སྙོམས་སུ་འཇོག་པ་ཡིན་ནོ་ཞེས་པ་སྟེ་ཟེར། ད་འོ་ན་ཟེར་ད་མཚམས་གཅིག་འོ་ན་ཟེར་མཚམས་གཅིག་བཅད། ཤེས་བྱ་ཀུན་མཁྱེན་པས་ཐམས་ཅད་མཁྱེན་པ་འགོག་གམ་ཞེ་ན་མཚམས་གཅིག་བཅད། མ་ཡིན་ཏེ་ཟེར་མཚམས་གཅིག་བཅད། ཉེ་བར་མཁོ་བའི་དོན་ཤེས་པས་ཆོག་གི་ཅེས་མཚམས་གཅིག་མི་མཁོ་བ་རྡུལ་ཕྲན་གྱི་གྲངས་མཁྱེན་ཡང་ལེགས། མ་མཁྱེན་ཡང་སླ། བཏང་སྙོམས་སུ་འཇོག་སྟེ་མཚམས་གཅིག་བཅད། ནད་གསོ་བ་ལ་སྨན་ཤེས་པས་ཆོག་གི། གཞན་བཏང་སྙོམས་སུ་འཇོག་པ་ཡིན་ནོ་ཞེས་མཚམས་བཅད་པ་རེད། ད་འོ་ན་ཟེར་ར། ད་འོ་ན་ཟེར་ལབ་དུས། འོ་ན་ཟེར་ལབ་དུས་དེ་འོ་ན་ཟེར་ལབ་པའི་རྒྱུ་མཚན་དེ། འོ་ན་ཟེར་ན་དེ་ནི་འོ་ན་སྟེ། དགོས་པའི་དོན་ཀུན་ཤེས་པའི་ཐམས་ཅད་མཁྱེན་པ་དེ་ནི་ ཁྱེད་རང་གིས་ཁས་ལེན་གྱི་འདུག་ཟེར་བ་རེད། ད་འདི་ཁས་ལེན་པ་ཧ་གོ་སོང་ཟེར། འོ་ན་ཟེར་ན། དགོས་པའི་དོན་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་ཁྱེད་རང་གིས་ཁས་ལེན་པ་དེ་ངས་ཧ་གོ་སོང་ཟེར་བ་རེད། ད་ཡིན་ན། ཤེས་བྱ་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་འགོག་གམ་ཞེ་ན་སྟེ། ད་ཤེས་བྱ་ཐམས་ཅད་མཁྱེན་པའི། ཤེས་བྱ་ཐམས་ཅད་མཁྱེན་པའི་ཐམས་ཅད། ཤེས་བྱ་ཐམས་ཅད་མཁྱེན་པ་ཟེར་མཁན་དེ་ཁྱོད་རང་གིས་རྩ་ནས་ཁས་ལེན་གྱི་མིན་པས་ཟེར་བ་རེད། འདིར་འོ་ན་ཟེར་ན་ད། འོ་ན་སྟེ། དགོས་པའི་དོན་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་ཁྱེད་རང་གིས་ཁས་ལེན་པ་དེ་ངས་ཧ་གོ་སོང་ཟེར་བ་རེད། དེ་ཡིན་དུས་ད་ངས་དྲི་བ་ཞིག་བཏང་གི་ཡིན། ཤེས་བྱ་ཐམས་ཅད་མཁྱེན་པའི་ཐམས་ཅད་མཁྱེན་པ་འགོག་གམ་ཟེར་ན། ཤེས་བྱ་ཐམས་ཅད་མཁྱེན་མཁན་གྱི་ཐམས་ཅད་མཁྱེན་པ་དེ་ཁྱོད་རང་ཁས་ལེན་གྱི་མིན་པས་ཟེར་བ་རེད། དེ་ནི་མ་ཡིན་ཏེ་ཟེར། ངས་ཀྱི་ཤེས་བྱ་ཐམས་ཅད་མཁྱེན་པའི་ཐམས་ཅད་མཁྱེན་པ་དེ་ཁས་མི་ལེན་པ་དེ་འདྲ་རྩ་ནས་མ་རེད། ཁས་ལེན་གྱི་ཡིན་ཟེར་བ་རེད། རེད། ད་ཁོ་བཤད་སྟངས་བྱས་པ་རེད་ཟེར་བ་རེད། ད་བྱས་ཙང་འོ་ན་ཟེར་མཚམས་གཅིག་བྱས། འོ་ན་སྟེ་ཁྱེད་རང་གིས་དགོས་པའི་དོན་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་ཁས་ལེན་པ་ངས་ཧ་གོ་སོང་ཟེར་བ་རེད། ད་འདི་ནི་ངས་ཁྱེད་རང་དྲི་བ་བཏང་གི་ཡིན། ཤེས་བྱ་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་འགོག་གམ་ཞེ་ན་སྟེ། ཤེས་བྱ་ཐམས་ཅད་མཁྱེན་པའི་ཐམས་ཅད་མཁྱེན་པ་ཁྱེད་རང་གིས་ཁས་ལེན་གྱི་མིན་པས་ཟེར་བ་རེད། དེ་ནས་ལན་སྤྲད་དུས་མ་ཡིན་ཟེར་ན། ཤེས་བྱ་ཐམས་ཅད་མཁྱེན་པའི་ཐམས་ཅད་མཁྱེན་པ་ངས་ཁས་མི་ལེན་པ་དེ་འདྲ་མ་ཡིན། ཁས་ལེན་གྱི་ཡོད་ཟེར་བ་རེད། འོ་ན་ག་རེ་བྱས་ནས་འདི་མ་ཤེས་པ་རེད་ཟེར་ན། འདི་ལ་སྐབས་ཡོད་རེད་ཟེར་བ་རེད། གནས་སྐབས་ཡོད་རེད་ཟེར་བ་རེད། ཉེ་བར་མཁོ་བའི་དོན་ཤེས་པས་ཆོག་གི་སྟེ། ངེས་པར་ཤེས་པའི་དོན་ཤེས་པས་ཆོག་གི་སྟེ། ཡིན་ན་ཡང་ད་རེས་ཐར་པ་ཐོབ་འདོད་ཡོད་མཁན་གྱི་གང་ཟག་དེ་ཚོ་ལ། དེ་ནི་དགོས་པའི་དོན་ཀུན་ཤེས་པ་ཐམས་ཅད་མཁྱེན་པ་ད་ག་རང་གིས་འགྲིག་གི་ཡོད་རེད་ཟེར་བ་རེད། ད་འདི་ཤེས་པའི་སྐབས་རེད་ཟེར། ཉེ་བར་མཁོ་བའི་དོན་ཤེས་པས་ཆོག་གི་སྟེ། ཡིན་ན་ཡང་ད་རེས་ཐར་པ་ཐོབ་འདོད་ཡོད་པའི་གང་ཟག་དེ་ཚོ་ལ། ཨ་ནི་དགོས་པའི་དོན་ཀུན་ཤེས་པའི་ཐམས་ཅད་མཁྱེན་པ་ད་ག་རང་གིས་ཨ་ནི་ཕན་ཐོགས་པ་ཡིན་ཙང་ད་ག་རང་གི་ཐམས་ཅད་མཁྱེན་པ་ད་ག་རང་གིས་འགྲིག་གི་ཡོད་རེད་ཟེར་བ་རེད། ཨ་ནི་མི་མཁོ་བ་རྡུལ་ཕྲན་གྱི་གྲངས་མཁྱེན་ཡང་སླ། གྲངས་མཁྱེན་ཡང་ལེགས། མ་མཁྱེན་སླ། བཏང་སྙོམས་སུ་འཇོག་སྟེ་སྟེ། འཇོག་སྟེ་སྟེ། དེ་ནས་འཇོག་སྟེ་སྟེ། དེ་ནས་ཐར་པ་ཐོབ་པ་ལ་ཕན་མི་ཐོགས་པའི་ཡོན་ཏན་དཔེར་ན་སྲིན་བུའི་གྲངས་མཁྱེན་པ་དང་རྡུལ་ཕྲན་གྱི་གྲངས་མཁྱེན་པ་ལ་སོགས་པ། དེ་ནས་ཁོ་ལ་ཡོད་རུང་ཁོ་ལ་མེད་རུང་འདིའི་སྐོར་ལ་རྩད་གཅོད་གང་ཡང་བཏང་གི་ཡོད་མ་རེད་ཟེར་བ་རེད། དཔེར་ན་ནད་གསོ་བ་ལ་སྨན་ཤེས་པས་ཆོག་གི་གཞན་བཏང་སྙོམས་སུ་འཇོག་པ་ཡིན་ནོ་སྟེ། དཔེར་ན་རང་ན་གི་ཡོད་པ་ཡིན་ན་ཟེར། དཔེར་ན་རང་ན་གི་ཡོད་པ་ཡིན་ན། སྨན་ཤེས་མཁན་གྱི་རྩར་འགྲོ། སྨན་ཤེས་མཁན་གྱི་སྨན་པའི་རྩར་འགྲོ་གི་རེད། འགྲོ་གི་རེད། དེ་དུས་ག་ལ་སྨན་པ་དེ་བ་ལང་གི་སོ་ཡི་སྐོར་ཤེས་ཀྱི་ཡོད་མེད་རྩད་གཅོད་སྐོར་བཏང་གི་མ་རེད། དཔེ་དེ་ནང་བཞིན་ཡིན་ཟེར་བ་རེད། ནད་གསོ་བ་ལ་སྨན་ཤེས་པས་ཆོག་གི་གཞན་བཏང་སྙོམས་སུ་འཇོག་པ་བཞིན་ནོ་སྟེ། དཔེར་ན་རང་ན་སོང་ན་སྨན་པ་ཅིག་རྩ་ལ་འགྲོ་གི་རེད། དེ་དུས་ག་ལ་སྨན་པ་དེ་གིས་རང་ལ་ཕན་ཐོགས་པའི་སྨན་ཅིག་སྤྲད་ན་འགྲིག་གི་ཡོད་རེད་མ་གཏོགས། སྨན་པ་དེ་གིས་བ་ལང་གི་སོ་ཡི་སྐོར་ཤེས་ཀྱི་ཡོད་རུང་མེད་རུང་དེ་ལ་རྩད་གཅོད་སྐོར་བཏང་གི་ཡོད་མ་རེད། དེ་དང་གཅིག་པ་ཡིན་ཟེར་བ་རེད། ད་འདི་ཡང་སློབ་དཔོན་རྒྱལ་མཚན་པས་གསུངས་འདུག་ཟེར་བ་རེད། ཐམས་ཅད་མཁྱེན་པར་ཐམས་ཅད་རིག་པར་མཛད་པ་ཡི། ཐམས་ཅད་མཁྱེན་པ་འགོག་པ་མིན། མཚམས་བཅད་ཀྱིས། ངེད་ཀྱིས་ཤེས་པར་མི་ནུས་པས། མཚམས་བཅད་ཀྱིས། ཆོག་ཤེས་པ་ནི་འདོད་པ་ཡིན། མཚམས་བཅད་པ་རེད། ད་ཐམས་ཅད་རིག་པར་མཛད་པ་ཡི། ཐམས་ཅད་མཁྱེན་པ་འགོག་པ་མིན་ཏེ་ཟེར། ད་དགོས་པའི་དོན་ཀུན་ཤེས་པའི་ཐམས་ཅད་མཁྱེན་པ་བཤད་པའི་སྐབས་སུ་ངས་ཤེས་བྱ་ཐམས་ཅད་མཁྱེན་པའི་ཐམས་ཅད་མཁྱེན་པ་ཁས་མི་ལེན་པ་དེ་འདྲ་མ་ཡིན་ཟེར་བ་རེད། ཐམས་ཅད་རིག་པར་མཛད་པ་ཡི། ཐམས་ཅད་མཁྱེན་པ་འགོག་པ་མིན་ཏེ། ངེད་ཀྱིས་ད་ལྟ་དགོས་པའི་དོན་ཀུན་ཤེས་པའི་ཐམས་ཅད་མཁྱེན་པ་བཤད་པའི་སྐབས་སུ། སྤྱིར་བཏང་ནས་ཤེས་བྱ་ཐམས་ཅད་མཁྱེན་པའི་ཐམས་ཅད་མཁྱེན་པ་ཅིག་ཁས་མི་ལེན་པ་དེ་འདྲ་རྩ་ནས་མ་རེད་ཟེར་བ་རེད། དེ་འདྲ་བ་ཐམས་ཅད་རིག་པར་མཛད་པ་ཡི། ཐམས་ཅད་མཁྱེན་པ་འགོག་པ་མིན་ཟེར་ནས་དེ་མཚམས་གཅིག་བཅད་རེད། ད་ལྟ་ངས་ཤེས་པའི་ད་ལྟ་དེ་ནས་དགོས་པའི་དོན་ཀུན་ཤེས་མཁྱེན་པའི་ཐམས་ཅད་མཁྱེན་པ་བཤད་ཀྱི་ཡོད་རེད། འདི་བཤད་པའི་སྐབས་རེད། ཡིན་ན་ཡང་སྤྱིར་བཏང་ནས་ངས་ནི་ཤེས་བྱ་ཐམས་ཅད་མཁྱེན་པའི་ཐམས་ཅད་མཁྱེན་པ་ཁས་མི་ལེན་ཟེར་བའི་དོན་དག་རྩ་ནས་མ་རེད་ཟེར་བ་རེད། མ་ཡིན་ཟེར་བ་རེད། ངེད་ཀྱིས་ཤེས་པར་མི་ནུས་པས་ཏེ། ངེད་ཀྱིས་ཤེས་པར་མི་ནུས་པས་ཏེ། ཡིན་ན་ཡང་དང་པོ་ནས་ད་ངས་ཤེས་བྱ་ཐམས་ཅད་མཁྱེན་པའི་ཐམས་ཅད་མཁྱེན་པ་ཡོད་པ་དེ་ཤེས་ཁག་པོ་འདུག་ཟེར་བ་རེད། ད་རིམ་པ་འགྲོ་གི་རེད། དང་པོར་དགོས་པའི་དོན་ཀུན་ཤེས་པའི་ཐམས་ཅད་མཁྱེན་པ་སྒྲུབ། དེ་ནས་ཤེས་བྱ་ཐམས་ཅད་མཁྱེན་པའི་ཐམས་ཅད་མཁྱེན་པ་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། ངེད་ཀྱིས་ཤེས་པར་མི་ནུས་པས་ཟེར་ན། ཡིན་ན་ཡང་དང་པོ་ཉིད་ནས་ངེད་ཀྱིས་ཤེས་བྱ་ཐམས་ཅད་མཁྱེན་པའི་ཐམས་ཅད་མཁྱེན་པ་དེ་བློ་ལ་འཆུར་ཁག་པོ་ཞེ་པོ་ཅིག་འདུག་ཟེར། བློ་ལ་འཆུར་ཁག་པོ་འདུག་ཟེར་བ་རེད། བྱས་ཙང་ཆོག་ཤེས་པ་ནི་འདོད་པ་ཡིན་ཏེ། གནས་སྐབས་ཐར་པ་དོན་གཉེར་ཅན་གྱི་གང་ཟག་ལ་ཕན་ཐོགས་པའི་དེ་ནི་བདེན་བཞིའི་གནས་ལུགས་མཁྱེན་པའི་ཐམས་ཅད་མཁྱེན་པ་དེ་ངས་ཁས་ལེན་གྱི་ཡིན་ཟེར་བ་རེད། བྱས་ཙང་ཐམས་ཅད་རིག་པར་མཛད་པ་ཡིས། ཐམས་ཅད་མཁྱེན་པ་འགོག་པ་མིན་ཟེར་ན། དགོས་པའི་དོན་ཀུན་ཤེས་པའི་ཐམས་ཅད་མཁྱེན་པ་བཤད་པའི་སྐབས་སུ་སྤྱིར་བཏང་ནས་ཤེས་བྱ་ཐམས་ཅད་མཁྱེན་པའི་ཐམས་ཅད་མཁྱེན་པ་ཡོད་མ་རེད། ངས་ལབ་ཀྱི་ཡོད་མ་རེད་ཟེར་བ་རེད། ངེད་ཀྱིས་ཤེས་པར་མི་ནུས་པ་སྟེ། དེ་ནི་ད་དེར་ཡིན་ན་ཡང་དང་པོ་ཉིད་ནས་དེ་ནི་ང་རང་གིས་ཤེས་བྱ་ཐམས་ཅད་མཁྱེན་པའི་ཐམས་ཅད་མཁྱེན་པ་ཡོད་པ་དེ་བློ་ལ་ཆུད་ཁག་པོ་འདུག་ཟེར་བ་རེད། དེ་ཡིན་དུས་ད་དང་པོ་ག་འདྲ་ཅིག་ཆོག་ཤེས་པ་ནི་འདོད་པ་ཡིན་ཏེ། དང་པོ་གནས་སྐབས་ཀྱི་རིང་ལ་དེ་ནི་ཐར་པ་དོན་གཉེར་ཅན་གྱི་གང་ཟག་ལ་ཕན་ཐོགས་པའི་དགོས་པའི་དོན་ཀུན་ཤེས་པའི་ཐམས་ཅད་མཁྱེན་པ་དེ་ཤེས། འདི་ཤེས་སོང་ན་ག་ལེ་ག་བློ་ཡར་རྒྱས་འགྲོ་དུས་ཨ་ནི་ཤེས་བྱ་ཐམས་ཅད་མཁྱེན་པའི་ཐམས་ཅད་མཁྱེན་པ་འགྲུབ་ཡོང་གི་རེད་ཟེར། ཞེས་གསུངས་པ་དེའང་དེ་ཡིན་ནོ་ཟེར། གསུངས་པའང་དེ་ཡིན་ནོ་ཟེར་དུས་འདི་རེད། ག་སོ་རེད། དགོས་པའི་དོན་ཀུན་ཤེས་པ། དགོས་པའི་དོན་ཀུན་ཤེས་པའི་ཐམས་ཅད་མཁྱེན་པ་བཤད་པའི་སྐབས་སུ་ཤེས་བྱ་ཐམས་ཅད་མཁྱེན་པ་རྩ་བ་ནས་མི་དགོས། རྩ་བ་ནས་མེད་ཟེར་བའི་དོན་མིན་པར་དོན་མིན་པའི་དོན་དེའང་བསྟན་པ་ཡིན་ནོ་ཟེར་བ། ཞེས་གསུངས་པ་ཡང་དེ་ཡིན་ནོ་ཟེར་དུས། ད་དགོས་པའི་དོན་ཀུན་མཁྱེན་པའི་ཐམས་ཅད་མཁྱེན་པ་བཤད་པའི་སྐབས་སུ། སྤྱིར་ཤེས་བྱ་ཐམས་ཅད་མཁྱེན་པའི་ཐམས་ཅད་མཁྱེན་པ་ཅིག་མེད་ཟེར་བའི་དོན་དག་རྩ་ནས་མ་རེད་ཞེས་པ་དེ་བསྟན་པ་ཡིན་ཟེར་བ་རེད། ལགས་སོ།